From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་23དང་སྤྱི་ལོ་2018ལོའི་ཟླ་བ་4པའི་ཚེས་8ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། ཚང་མས་ཀྱི་ད་འགོ་དམངས་ཡོངས་རྫོགས་ཕྱོགས་བཞི་མཚམས་བརྒྱད་ནས་ཐུགས་སྣང་ཆེན་པོ་དང་འབད་བརྩོན་དེའི་ཐོག་ལ་དམིགས་བསལ་གྱི་བཏོན་པ་ཡིན་ན་ཏན་ཏན་རང་དེའི་ཐོག་ལ་ཡ་རྒྱ་ནག་ལ་ཡ་གང་ལྟར་འདི་བྱ་འདི་མིན་གྱི་གནས་སྟངས་ཅིག་ཆགས་ཡོང་གི་རེད་བསམ་འདུག། ཅིག་གཙོ་བོ་འགྲོ་ཕལ་ཆེར་ཕོ་བ་ནད་པ་དང་ད་དེ་བད་ཀན་དང་མཁྲིས་པ་དང་དེ་ཚོ་རྒྱུན་ལྡན་དུ་ཡོད་པ་རེད་ཤག་ད་དེ་ཚོ་གི་ཐོག་ནས་ནི་ཉི་མ་7ཅིག་རིང་ལ་གསོལ་སྨན་དེ་ནས་གནང་གི་ཡོད། ཉི་མ་གཅིག་གི་རེད། དེ་ནས་ཉི་མ་གཅིག་གི་རིང་ལ། 993གི་ལོ་ཐོག་མ་ཅིག་སྤེལ་ཡོད་རེད། དེའི་སྐབས་སུ་ཡང་ཅིག་ཁྲིམས་འགལ་ནག་ཉེས་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་དེ་འདྲ་སྤེལ་རྒྱུ་རེད། དེའི་སྐབས་སུ་རྦད་དེ་མི་སྟོང་ཕྲག་མང་པོ་བསད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་སང་འཛམ་གླིང་གི་འཕྲོད་བསྟེན་གྱི་ཉིན་མོར་བཞུགས་སྒར་ཁུལ་དུ་ཡོད་པའི་འཕྲོད་བསྟེན་ཞབས་ཞུ་བ་ཁག་ཅིག་གིས་མཉམ་ལས་ཐོག་ནས་རིན་མེད་ཀྱི་འཕྲོད་བསྟེན་བརྟག་དཔྱད་ཀྱི་ལས་དོན་གཉེར་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་དུ་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་མང་ཚོགས་ཁྲོད་རིན་མེད་བརྟག་དཔྱད་གནང་བཞིན་འདུག། བཞུགས་སྒར་དུ་རྟེན་གཞི་བྱས་པའི་འཕྲོད་བསྟེན་དང་འབྲེལ་བའི་ཞབས་ཞུ་ཁང་ཁག་ཅིག་མཉམ་རུབ་ཀྱིས། དེ་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས་མང་ཚོགས་ཁྲོད་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་རིན་མེད་བརྟག་དཔྱད་སོགས་གནང་བཞིན་འདུག་པས། འདིའི་སྐོར་ཞིབ་ཕྲ་ཀུན་ཕན་གྱི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་སུ་བཀའ་འདྲི་ཞུས་སྐབས། ད་ལོ་དམིགས་བསལ་གྱི་ཐོག་ནས་སྨན་རྩིས་ཁང་བྱས། བདེ་ལེགས་སྨན་ཁང་བྱས། རྡ་རམ་ས་ལ་བདེ་དོན་བྱས། ཀུན་ཕན་ལས་ཁང་བྱས། དེ་ནང་བཞིན་རྒྱ་གར་གྱི་ཛོ་ནལ་སྨན་ཁང་ང་ཚོ་ཚང་མ་ད་རྒྱ་གར་སྨན་པ་ཁག་ཅིག་དང་བྱས་ནས་མཉམ་རུབ་ཀྱི་ཐོག་ནས་ང་ཚོའི་འཕྲོད་བསྟེན་གྱི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད། དེ་རིང་དེ་ནང་ལ་ཡང་བརྟག་དཔྱད་བྱས་ནང་ལ་ཡང་སྨན་རྩིས་ཁང་གི་སྡེ་ཚན་བྱས་ནས་ད་ཅིག་ན་ཚ་རྙིང་པ་ག་རེ་ན་དེའི་ཐོག་ལ་ཡང་བརྟག་དཔྱད་བྱེད་མཁན། བདེ་ལེགས་སྨན་ཁང་གི་གཅིན་སྙི་ན་ཚ་ཐོག་ལ་བརྟག་དཔྱད་བྱེད་མཁན། གཅིན་སྙི་ན་ཚ་འདྲ་བོ་བྱས་ན་བོད་པའི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་ཙང་མ་དེ་ལས་ག་ལ་གང་འཚམ་འགྲོ་སོང་འགྲོ་གི་ཡོད་རེད། དེ་ཡིན་ནའི་གི་བདེ་ལེགས་སྨན་ཁང་དང་ང་ཚོ་མཉམ་རུབ་ཀྱི་ཐོག་ནས་འགྲོ་སོང་དེ་མི་མང་ནས་བསྡུ་མ་དགོས་པ་བྱས་ནས་བརྟག་དཔྱད་བྱས་ཏེ་གལ་ཆེན་པོ་བརྩིས་ནས་ང་ཚོས་བརྟག་དཔྱད་བྱེད་དང་གཅིག། དེ་ནས་ད་ལྟ་དེ་སོ་གི་བརྟག་དཔྱད་བྱེད་མཁན། མིག་གི་བརྟག་དཔྱད་བྱེད་མཁན། ལྷག་དོན་དུ་HIVགི་དཀའ་ངལ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཅིག་རེད་པས་ཟེར་ན་མ་རེད་དེ། ཡིན་ནའི་གི་ལོ་རེ་ལོ་རེ་མང་འགྲོ་གི་ཡོད་དང་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད་ཙང་HIVགི་བརྟག་དཔྱད་བྱེད་མཁན་དེ་ཛོ་ནལ་ཧོ་སི་པི་ཊལ་ཡོད་རེད། དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ལས་གཞི་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་སྡེ་ཚན་བདེ་དོན་ལས་ཁུངས་ནང་ཡོད་བསྡད་པ་དེ་གི་ཐོག་ནས་དེ་ཁྲག་ཤེད་དང་དེ་འདྲའི་བརྟག་དཔྱད་བྱས་བྱས་ནས་ང་ཚོའི་སྡེ་ཚན་དེ་ཆགས་ཡོད། དེ་ནང་བཞིན་གྱི་རྒྱ་གར་གྱི་ད་ལྟ་དེ་སེམས་ཁམས་རིག་པའི་གི་ཐོག་ལ་ཡང་སེམས་ཁམས་བདེ་མེད་ཀྱི་ཐོག་ལ་ཡང་སློབ་གསོ་རྒྱག་མཁན་གྱི་Mind Shift ཟེར་མཁན་ཁོ་རང་ཚོ་སྡེ་ཚན་བྱས་ནས་ང་ཚོ་འདུག་སེ་གྲ་སྒྲིག་བྱས་ཡོད། ད་ལྟ་བར་དུ་མི་ནད་པ་ག་ཚད་ཅིག་སླེབས་ཡོད་ན། ཨ་ནི་ག་ཚད་ཉི་མ་གང་ཚང་ཡིན་དུས་ཙམ་པ་ལ་ག་ཚད་ཅིག་ལ་ཡ་མཐུན་འགྱུར་དེ་བསྐྲུན་ཐུབ་ཡ་གི་རེ་བ་གནང་གི་ཡོད་ན། ང་ཚོའི་གི་ད་རིང་དེ་ད་ལྟ་སླེབས་བསྡད་པ་ཅིག་དང་ཆ་བཞག་ན་ད་རང་ཞོགས་ཀ་ནས་ད་ལྟ་བར་ལ་ཕལ་ཆེར་150ཞིག་ཕལ་ཆེར་དེ་སླེབས་ཚར་སོང་། ད་རིང་དགོང་དག་ཆུ་ཚོད་4པ་བར་ང་ཚོ་བསྡད་ཡ་རེད། དེའི་བར་ལ་མི་500བར་ལ་ཡང་ང་ཚོས་དེ་བྱེད་ཀྱི་ཡོད། ཨ་ནི་ལྷག་དོན་དུ་ད་རིང་ང་ཚོའི་གི་འཕྲོད་བསྟེན་གྱི་ཉིན་མོ་དེ་ལ་ཡ་རྒྱལ་སྤྱིའི་གི་ད་རེས་ཐིམ་བརྗོད་ཚིག་ཟེར་བ་རེད། དམིགས་ཡུལ་དེ་ག་རེ་རེད་ཤག་ཟེར་ན། མི་ཚང་མ་ལ་ཡ་འཕྲོད་བསྟེན་ཁྱབ་དགོས་དེ་དམིགས་ཡུལ་རེད་ཤག། དེ་གཞི་བཟུང་གི་ཐོག་ནས་ང་ཚོས་ཉམ་ཐག་དེ་སློང་མཁན་དང་དེ་འདྲ་ལ་ཡ་ཉམ་ཐག་དཀའ་ངལ་ཅན་དེ་འདྲ་ལ་ཡ་ཨ་ནི་ཅིག་གི་ཞལ་ལག་གྲ་རྒྱས་པོ་ཞིག་ར་མེད་ན་གི་ཨ་ལ་ཅིག་ཚལ་དང་ད་ལི་ཡོད་པའི་གི་ཁོང་ཚོ་ལ་ཡ་ཟས་ཀྱི་སྦྱིན་པ་དེ་བྱས་ཕུལ་བསྡད་དགོས། དེ་རིང་འཕྲོད་བསྟེན་ཞབས་ཞུ་ཕུལ་བཞིན་ཡོད་པའི་ཁྲོད་བོད་ཀྱི་སྨན་རྩིས་ཁང་ནས་རིན་མེད་བརྟག་དཔྱད་ལྷན་དུ་སྨན་སྦྱིན་ཡང་གནང་བཞིན་འདུག་པས། འདིའི་སྐོར་སྨན་རྩིས་ཁང་དམིགས་བཀར་ལས་རིགས་ཚན་པའི་འགན་འཛིན་སྐལ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལྟ་འཛམ་གླིང་འཕྲོད་བསྟེན་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོ་ཆགས་བསྡད་ཀྱི་ཡོད་དུས་ཙང་ནས་ཨ་ནི་གཅིག་སྨན་རྩིས་ཁང་དེ་ད་འཕྲོད་བསྟེན་གྱི་བསྟི་གནས་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཕྱི་ལུགས་དང་ད་ང་ཚོ་གསོ་བ་རིག་པའི་ངོས་ནས་ཡང་གཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་སྔ་གཅིག་བོད་པའི་སྤྱི་ཚོགས་ནང་ད་ཅིག་འཕྲོད་བསྟེན་གྱི་ཉམས་རྒུད་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ད་ཅིག་དོ་སྣང་ཞེ་དྲག་ད་མེད་པ་འདྲ་བོ་ཞིག་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ད་དེ་འདྲའི་རྒྱུན་ལྡན་ད་ཅིག་སྨན་རྩིས་ཁང་ངོས་ནས་ད་གནང་ཞུ་ཡ་རེ་ཞུ་བསྡད་ཀྱི་ཡོད། ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཚར་ནས་ད་ད་ག་ནང་བཞིན་ང་ཚོ་དེ་གསུང་ཆོས་གནང་གི་ཡོད་རེད། ཨ་ནི་ད་རིང་དེ་ལ་ད་སྐབས་མཚམས་ཁོང་ཚོས་རེ་སྐུལ་ཞུས་པ་ནང་བཞིན་ང་ཚོས་ཀྱི་ད་ལྟ་དེ་སྨན་སྦྱིན་དུ་བཏང་བསྡད་ཀྱི་ཡོད། དགོས། ད་ནད་གཞི་ད་ཁོ་རྒྱུན་ལྡན་གང་ཡོད་གཞི་བཟུང་ད་བོད་པ་ལ་ད་ཅིག་གཙོ་བོ་འགྲོ་ཕལ་ཆེར་ཕོ་བ་ནད་པ་ད་དེ་བད་ཀན་དང་མཁྲིས་པ་ད་དེ་ཚོ་རྒྱུན་ལྡན་དེ་ཡོད་པ་རེད་ཤག་ད་དེ་ཚོ་གི་ཐོག་ནས་ནི་ཉི་མ་7་ཅིག་རིང་ལ་གསོལ་སྨན་དེ་ནས་གནང་གི་ཡོད། ཉི་མ་གཅིག་གི་རེད། ད་རེས་ཉི་མ་གཅིག་གི་རིང་ལ། གཞི་རྩའི་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སེམས་ཁམས་དང་འབྲེལ་བའི་ནད་རིགས་ཀྱི་དཀའ་ངལ་ཇེ་མང་འགྲོ་བཞིན་ཡོད་སྐོར་གསུང་མཁན་ཡོད་ཀྱང་། དེ་རིང་སྔ་དྲོ་ཕྱག་ཚོད་9་པ་ནས་འགོ་འཛུགས་གནང་བའི་སྨན་སྦྱིན་གྱི་གར་དེར་སེམས་ཁམས་དང་འབྲེལ་བའི་སྡེ་ཚན་དེར་བསྟེན་གཏུགས་གནང་མཁན་མཇལ་རྒྱུ་མི་འདུག་པས། འདིའི་སྐོར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནས་ཕེབས་པའི་སེམས་ཁམས་རིག་པ་བ་ར་ཅི་ཏན་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས། I don't think they can really come for a consult because this can't happen in the open. སྤྱིར་བཏང་སེམས་ཁམས་དང་འབྲེལ་བའི་ནད་པ་རྣམས་འདི་འདྲ་བའི་མི་ཚོགས་ཀྱི་དཀྱིལ་དུ་བསྟེན་གཏུགས་བྱ་ཐུབ་ཀྱི་མ་རེད། ང་ཚོའི་ཚོགས་པ་དེ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་རྟེན་གཞི་བྱས་ཡོད་ཀྱང་། རྡ་རམ་ས་ལར་ཡན་ལག་སྡེ་ཚན་ཞིག་བཙུགས་བཞིན་ཡོད། དེ་རིང་ང་ཚོའི་གཙོ་བོ་དེ་སེམས་ཁམས་ཀྱི་དཀའ་ངལ་འདྲ་ཡོད་པ་ཡིན་ན། འདི་འདྲ་བའི་བསྟེན་གཏུགས་བྱེད་ས་ཡོད་པ་དེ་ངོ་སྤྲོད་ཞུ་རྒྱུ་ཡིན་ལ། དེ་དང་འབྲེལ་བའི་ང་ཚོར་མི་ཁག་ཅིག་གི་ཁ་པར་དང་འབྲེལ་གཏུག་བྱ་སའི་ཁ་བྱང་སོགས་བཞག་སོང་བས། འདིའི་ཐད་རིམ་པས་འབྲེལ་བ་བྱ་རྒྱུ་ཡིན་ཞེས་གསུངས་སོང་། དེ་རིང་སྨན་གཏུག་ཆེད་ཕེབས་མཁན་རྒན་གཞོན་ཕོ་མོ་སྣ་ཚོགས་འདུག་པས། ཁོང་རྣམས་ལ་དེ་རིང་གི་བརྟག་དཔྱད་དང་འབྲེལ་བའི་སྐོར་བཀའ་འདྲི་ཁག་ཅིག་ཞུ་སྐབས། ང་འདི་འབྲས་སྤུངས་བློ་གསལ་གླིང་། ངའི་མིང་ལ་བསྟན་འཛིན་དཔལ་ལྡན་ལགས། དེ་ད་འཕྲོད་བསྟེན་སྐོར་ལ་དེ་ག་ལ་བར་ནམ་རྒྱུན་ནས་ཧེ་པ་ཊའི་ཊི་དང་གཅིན་སྙི་དེ་ཚོ་ཏོག་ཙམ་ཅིག་གལ་ཆེན་པོ་འདྲ་བོ་ཞིག་བརྩིས་ཏེ། ད་འདི་བརྟག་དཔྱད་བྱེད་ཐུབ་ན་དེ་རིང་གོ་སྐབས་དེ་ཡོད་ཙང་གལ་ཆེན་པོ་རེད་བསམ་འདུག་ཞུ་ཡོང་ཡིན། རྒན་ལགས་ཀྱི་ངོས་ནས་གལ་སྲིད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་རིན་མེད་ཀྱི་ཨེ་འདྲས་ཀྱི་བརྟག་དཔྱད་གནང་ཡས་ཀྱི་གོ་སྐབས་ཤིག་གནང་གི་འདུག་ཨ། རྒན་ལགས་ངོས་ནས་དེ་ལ་གཟིགས་ཚུལ་ག་འདྲས་འདྲ་བོ་བྱུང་གི་འདུག་ཨ། འདི་དངོས་གནས་ཡག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་མི་མང་ནང་ལོགས་ལ་ཅིག་སོ་སོ་བརྟག་དཔྱད་བྱེད་དགོས་དྲན་ནས་ཡང་མཚམས་རེ་དེ་འདྲའི་སྨན་ཁང་དང་དེ་འདྲའི་གི་ཡང་ས་ཐག་རིང་དུ་ན་དེ་འདྲའི་ཐོག་ནས་དེ་སྲིད་ཡང་མཚམས་རེ་འཐུས་ཤོར་འགྲོ་བ་དེ་འདྲ་དེ་ཡོང་གི་འདུག་དེ་བྱེད་དུས་དེ་བ་ལ་ཡང་ཅིག་འདུ་འཛོམས་རེ་བྱེད་དུས་ཡང་ཅིག་སྟབས་གཅིག་དོན་གཅིག་འདྲ་བོ་ཅིག་ཡང་ཕན་ཐོགས་འདྲ་བོ་ཅིག་ཆེན་པོ་འདུག་བསམ་གྱི། ང་མདོ་སྒྲོན་ཟེར་ནས་ང་མིག་དཀའ་ངལ་འདུག་དེ་ནས་མིག་ཅིག་གཏོང་དགོས་བསམ་ནས་དེ་ནས་དེ་ལ་ཡོང་ཡིན། དེ་རིང་ཕི་རི་གཏོང་ས་གདའ་ཟེར། དེ་ནས་སྨན་ཁང་ཆེན་པོ་ཡག་པོ་ལ་འགྲོ་དགོས་ན་ད་ང་རང་འགྲོ་ཐུབ་ཀྱི་མི་འདུག་གི་ཨ་མི་ཤེས། དེ་ནས་འགྲོ་ཐུབ་ཀྱི་མི་འདུག་དེ་དེ་རིང་དེ་ན་ཕི་རི་རེད་ཟེར། དེ་ནས་མིག་ཅིག་གཏོང་དགོས་གདའ་བསམ་ཡོང་ཡིན། མིང་ཐུབ་བསྟན་རྒྱ་མཚོ། ལོ་82། དེ་རིང་ཁྲག་བརྟག་དཔྱད་བྱས་པས། ཨ་ནི་འདི་ནང་ལ་ག་རེ་རེད། HB ག་རེ་ཡིན་ན་ཅིག་ཟེར་དེ་བྱས་པ་ཡིན། ཁོ་ཕི་རི་རེད་བ། དེ་ནི་ཅིག་བལྟ་བ་ཡིན། ཨ་ནི་པཱ་ལགས་ལ་ཡ་སྙུང་གཞི་འདྲ་བོ་གས་ཐོན་གནང་སོང་བས། ག་ཐོན་མ་སོང་ད། ད་མ་ཁྲག་འདི་ཐོན་ཡ་རེད་ད། ཨ་ནི་གཞན་དག་ག་ཐོན་མ་སོང་། སྤྱིར་བཏང་ང་ཕོ་བ་ན་ཚ་དང་ཁྲག་ཤེད་ཀྱི་ན་ཚ་ཡོད་པ། ད་རིང་ཡང་པཱ་ལགས་དམིགས་བསལ་ཅིག་ཆེད་མངགས་དེ་ལ་རིན་མེད་ཡིན་ནི་རང་བརྟག་དཔྱད་གནང་བས། ཡང་ཅིག་པཱ་ལགས་ཀྱི་ནམ་རྒྱུན་སྙུང་གཞི་ཡོད་དུས་ཙམ་པ་ལ་ཡང་འདི་ཏག་ཏག་བསྡད་འདུག་བས་དེ་གཟིགས་ཡས་ཆེད་དུ་གནང་བས་ག་དེ། འདི་སྤྱིར་བཏང་གི་ཁྲག་ཤེད་དང་དེ་ཚོ་གང་ག་འདི་ལྡི་ལི་སྨན་ཁང་ལྟ་དགོས་རེད། ཨ་ནི་འདི་ད་ག་རེ་རེད། གཅིན་སྙི་ན་ཚ་དང་ཡང་འདི་དཔེ་ས་ཞིག་ལྟ་གི་འདུག་བ། བང་ཞིག་ད་སྒྲིག་དགོས་ཀྱི་མི་འདུག་བ། ལྡི་ལི་སྨན་ཁང་དུ་མི་མང་འགྲོ་དུས་བང་མང་པོ་བསྒྲིགས། དེ་ནས་གང་འཚམ་གྱི་ཐང་ཆད་ནས་ཡར་ལོག་དགོས་ལེ་དེ་འདྲ་བྱེད་ཀྱི་འདུག་བ། དེ་ཨ་ནི་འདི་ཡོང་དུས་ད་ཡང་ཡང་དོན་དག་དེ་རེད། ང་ནམ་རྒྱུན་པུས་མོ་ན་གི་ཡོད། གཞན་དག་གི་ན་ཚ་ཡོད་ན་མེད་ན་བསམ་བྱས་དེ་རིང་དེ་བརྟག་དཔྱད་བྱས་པས་གཅིན་སྙི་ན་ཚ་མི་འདུག་གསུངས་རེད། སྟབས་ཡག་སོང་། ང་ནི་ལྷ་མོ་ཚེ་རིང་རེད། འདི་ལ་ང་རང་མིག་བདེ་བོ་མི་འདུག་མིག་དེ་ཚ་རེབ་འགྲོ་རྒྱ་བདེ་བོ་མི་འདུག་དེ་བརྟག་དཔྱད་གནང་ཡས་དང་ཨ་ནི་དེ་བུ་སྣོད་ག་ཚོད་དེ་བརྟག་དཔྱད་བྱེད། ཨ་ནི་དེ་བརྟག་དཔྱད་བྱེད། ངའི་མིང་བསྟན་འཛིན་ལམ་བཟང་ལབ་ཡོད། ཨ་ནི་ད་ལྟ་རྡ་རམ་ས་ལ་འདི་རྩོམ་སྒྲིག་གི་ལས་ཀ་ལས་དེ་འདྲ། དེ་རིང་ད་ལྟ་འདི་ན་རིན་མེད་ཀྱི་ཐོག་ལ་ད་ན་ཚ་གཟུགས་པོ་གི་ན་ཚ་མང་པོ་ཅིག་ལ་བརྟག་དཔྱད་བྱེད་ཀྱི་འདུག་ད་དེ་ཡིན་དུས་དེ་རིང་ང་འདི་ན་ལ་གཅིན་སྙི་ན་ཚ་དང་དེ་ནས་ངས་དེ་འདྲའི་གི་གཉན་ནད་ལབ་འདུག་དེ་འདྲའི་མགོ་ནད་ཀྱི་ན་ཚ་དེ་འདྲའི་ཁ་ཤས་ཅིག་བརྟག་དཔྱད་བྱེད་ཡ་ཡོང་བ་ཡིན། ཨ་ནི་བརྟག་དཔྱད་ག་འདྲས་བྱུང་སོང་བས། གྲུབ་དོན་འདྲ་བོ་དེ་ག་རེ་ཐོན་སོང་བས། ད་ལྟ་ན་ཚ་ཁ་ཤས་བརྟག་དཔྱད་བྱས་ཡིན། དེ་ཚོ་བརྟག་དཔྱད་བྱས་ཡོང་དུས་ན་ཚ་ཅིག་གང་མི་འདུག་ལབ། གཞི་རྩའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གཅིན་སྙི་དང་མཁྲིས་ནད་ཧེ་པ་ཊའི་ཊིས་ཅེས་པ་དཀའ་ངལ་ཆེ་ཤོས་གྲས་སུ་ངོས་འཛིན་ཞུ་བཞིན་ཡོད་ཀྱང་། དེ་རིང་ནད་གཞི་དེ་ཉིད་བརྟག་དཔྱད་གནང་མཁན་112་བྱུང་བའི་ཁྲོད་ཧེ་བི་ཡོད་མཁན་གཅིག་མ་གཏོགས་ཐོན་མི་འདུག་ལ། HIV གཉན་ནད་རེག་དུག་བརྟག་དཔྱད་གནང་མཁན་52་བྱུང་བ་ཆ་ཚང་ལ་ན་ཚ་མེད་པ་ར་འཕྲོད་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སུའུ་ཙི་ལན་ནང་ལ་ཡོད་པའི་བོད་ཀྱི་དོན་གཅོད་ནས་ རྒྱ་ནག་གཞུང་གིས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་བརྩི་མེད་རྡོག་རོལ་ཚབས་ཆེ་བཏང་གི་ཡོད་པ་དེའི་སྐོར་ལ་ཡང་སྙན་ཐོ་འདུག་བྱས་གསར་པ་ཞིག་འདུག་ཟེར་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡང་སྙན་ཞུ་ཕུལ་གནང་བཞག་དེ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་མཁན་ཨ་ནི་ཚོགས་པ་མང་པོ་ཅིག་གིས་གནང་བཞག་བྱས་ཙང་དེའི་ཐོག་ལ་ག་འདྲས་ཡིན་མིན་ཐོག་ལ་ཡང་དེ་གའི་བོད་སྐད་སྡེ་ཚན་ནས་ཨ་ནི་དོན་གཅོད་སྐུ་ངོ་འདུག་སེ་བྱས་དངོས་གྲུབ་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན་གནས་ཚུལ་འདི་ཐོན་ནས་ཉིན་མ་ཁ་ཤས་ཕྱིན་བཞག་དེ་ལས་ཡིན་ནའི་ཞིབ་ཕྲའི་གནས་ཚུལ་འདི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལས་ལྷག་མཁྱེན་མཁན་ཡོད་མ་རེད། འདི་ལ་སོང་ཙང་ང་ཚོས་གནས་ཚུལ་ག་འདྲས་ཡིན་མིན་ཐོག་ལ་ཡང་བཀའ་འདྲི་ཞུ་གི་ཡོད། སྐུ་ངོ་སྐུ་ཁམས་གསལ་ཐང་། ལགས་སོ། བདེ་ལེགས། བདེ་པོ་ཡིན། ལགས་སོ། ད་ངས་འདིའི་སྔོན་ལ་ང་ཚོའི་གནས་ཚུལ་འདི་སྐོར་ལ་ཡ་རོབ་ཙམ་རྒྱང་སྲིང་ཞུས་ཚར་བ་རེད། ཡིན་ནའི་ད་རྣམ་པ་ཚོ་མཛད་བྲེལ་ཞེ་པོ་བྱས་བྱེད་དུས་ཙམ་པ་ཞིབ་ཕྲའི་གནས་ཚུལ་འདི་ད་ལྟ་མ་གཏོགས་ཚུར་ང་ཚོས་ག་རེ་ཞུ་ར་བཀའ་འདྲི་ཞུ་ཡ་བྱུང་མ་སོང་། བྱས་ཙང་ད་རེས་ཐུག་ག་རེ་ཞུ་རེད། སྙན་ཐོ་གསར་པ་འདི་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་མེད་རྡོག་རོལ་ཨ་ནི་སི་སི་ཊེ་མེ་ཊིག་ལི་ཟེར་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བྱེད་ཀྱི་ཡོད་གསུང་ཡ་འདི། ཨ་ནི་ཡར་ཕུལ་ནས་ཉིན་མོ་ཁ་ཤས་ཐལ་ཤག་ད་ད་ལྟ་དེ་ཡང་དམིགས་བསལ་གྱི་ད་ལྗགས་ལན་གང་ཡོད་ན་མེད་ན་འདི་ཕུལ་གནང་དགོས་ཡ་འདི་ད་རེས་དམིགས་བསལ་ག་རེ་ཡོད་མེད་ང་བཀའ་འདྲི་ཞུ་གི་ཡིན་ལགས། ད་ལྟ་ད་རེས་ང་ཚོས་ཀྱི་ཞུ་གཏུག་གི་སྙན་ཞུ་ཕུལ་ཡ་གི་གཙོ་བོ་དེ་ད་ལོའི་ལོ་དེ་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་ལ་བསྐྱར་ཞིབ་བྱེད་ཡ་གི་ལོ་དེ་འཁེལ་བསྡད་ཀྱི་ཡོད་རེད། ལོ་བཞི་བཞི་ཐེངས་གཅིག་ལགས་སོ། ཐེངས་དང་པོ་དེ་2009ལ་བྱས་པ་རེད། ཨ་ནི་དེ་ནས་2013ལ་ཐེངས་མ་གཉིས་པ། ད་རེས་དེ་ཐེངས་མ་གསུམ་པ་ཆགས་བསྡད་ཡོད་རེད། ལགས་སོ། བྱས་ཙང་དེ་ཡི་གི་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་བྱེད་ཡག་གི་ཟླ་བ་དྲུག་བདུན་ཅིག་གི་སྔོན་ནས་གི་ཨ་ནི་ཅིག་གི་རྒྱལ་ཁབ་འདི་དང་འབྲེལ་བའི་ཐོག་ལ་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་ག་རེ་ཡོད་པ་དེ་ལ་ཡ་སྙན་ཞུ་ཕུལ་ཡ་ཞིག་ཡོད་རེད། སྙན་ཞུ་དེའི་མིང་ལ་ཤ་ཌོ་རི་པོར་ཊི་ལབ་ཀྱི་ཡོད་རེད། ལགས་སོ། བྱས་ཙང་ཤ་ཌོ་རི་པོར་ཊི་ཕུལ་དགོས་ཡ་དེ་སྤྱི་ཟླ་3པའི་ཚེས་29དེ་ད་མཐའ་མའི་ཉིན་མོ་དེ་རེད། དེའི་གོང་ལ་ཕུལ་དགོས་ཀྱི་ཡོད་རེད། 29གི་རྗེས་ལ་སྙན་ཐོ་ཕུལ་བ་ཡིན་ནའི་ངོས་ལེན་གནང་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་སྙན་ཐོ་ཕུལ་ཡ་དེ་ལ་ད་ཕུལ་མཁན་སྣ་ཚོགས་ཤིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ད་ནང་བཞིན་ཅིག་གཞུང་གི་ཐོག་ནས་ཡོད་ཀྱི་རེད། ད་ག་ས་ག་གི་ཐོག་ནས་གང་ལྟར་རྒྱལ་ཁབ་བྱེ་བྲག་པ་དེ་རང་ལ་ཨ་ནི་དམིགས་སུ་བཀར་ནས་ད་དྲི་བ་དྲི་ཡ་དང་ཞིབ་འཇུག་བྱེད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ཞིབ་འཇུག་གི་དཔྱད་གཞི་བཟོ་འདྲ་བོ་དེ་2013གི་ལོ་ལ་རྒྱ་ནག་ལ་འགྲོ་བ་མིའི་གི་ཐོབ་ཐང་དེ་ལ་དཀའ་ངལ་ཡོད་པ་དེའི་ཐོག་ལ་བགྲོ་གླེང་མཐིལ་ཕྱིན་པ་གནང་བའི་མཐའ་མ་གི་སྙན་ཐོ་ཞིག་ཡོད་རེད། མ་འོངས་པ་ལ་འདི་ལག་ལེན་ལ་བསྟར་ཐུབ་པ་བྱེད་ཀྱི་ཡིན་ཟེར་རྒྱ་ནག་རང་གིས་ཁས་ལེན་པའི་གི་དོན་ཚན་མང་པོ་ཞིག་ཡོད་རེད། བྱས་ཙང་ད་དེ་ཚོ་རིགས་དེ་ད་ལྟ་བར་དུ་ལ་ཡང་ཁས་ལེན་པ་ནང་བཞིན་བྱས་ནས་གི་ལག་ལེན་ལ་བསྟར་བ་ག་རེ་བྱུང་འདུག་མ་བསྟར་བ་ག་རེ་བྱུང་འདུག་ད་དུང་དེ་ལས་ཐོས་པ་གི་ཨ་ནི་སྔོན་མ་དེ་ལག་ལེན་མ་བསྟར་བའི་ཕ་རོལ་ལ་ད་དུང་འགྲོ་བ་མིའི་གི་ཐོབ་ཐང་བརྡལ་བཤིག་ལ་ཕྱིན་པ་ག་རེ་ག་རེ་འདུག་འོ་དེ་ཚོ་ཚང་མ་འཁོད་པའི་གི་སྙན་ཐོ་དེ་གསུམ་པའི་29གོང་ལ་ཕུལ་བ་རེད། དེ་ང་ཚོས་28ལ་འདུག་སེ་ཕུལ་བ་རེད། བྱས་ཙང་དེའི་གི་ད་ལན་གསུང་ཡ་དེ་ལན་ལམ་སང་རག་ཡ་གང་ཡོད་མ་རེད། ག་རེ་ཟེར་དུས་དེ་སྙན་ཐོ་ཡར་ཕུལ་བ་རེད། སྙན་ཐོ་ཕུལ་སའི་གི་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་ད་ལྟའི་གི་ཚོགས་ཆུང་དེ་གི་བརྒྱུད་ནས་བསྐྱར་ཞིབ་ཅིག་བྱེད་ཀྱི་རེད། ཨ་ནི་དེ་ནས་སྤྱི་ཟླ་9པའི་ནང་ལ་ཡ་པི་རི་སེ་ཤན་བྱས་ནས་སྔོན་འགྲོ་གི་ཚོགས་འདུ་ཞིག་ཡོད་རེད། དེ་ཚོའི་ནང་ལ་གཏམ་བཤད་བྱེད་ཡ་དང་འབོད་སྐུལ་བྱེད་ཡ་དང་ཞུ་གཏུག་བྱེད་ཡ་ད་དུང་མུ་མཐུད་བྱས་ནས་འགྲོ་གི་ཡོད་རེད། ཨ་ནི་སྤྱི་ཟླ་11གི་ནང་ལ་དངོས་གནས་དངོས་གཞི་གི་འགྲོ་བ་མིའི་གི་ཐོབ་ཐང་གི་རྒྱ་ནག་ཐོག་ལ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་དེ་དེ་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་བར་དུ་དེ་མུ་མཐུད་ནས་འགྲོ་དགོས་རེད། ད་མཐའ་མའི་གི་དུས་ལ་ཨ་ནི་2018གི་སྤྱི་ཟླ་11གི་གཞུག་ལ་ཨ་ནི་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་བསྐྱར་ཞིབ་བྱེད་པའི་ཡང་བསྐྱར་སྙན་ཐོ་གསར་པ་ཅིག་ཐོན་ཡོང་གི་རེད། འོ་དེ་བར་དུ་ཨ་ནི་མུ་མཐུད་བྱས་ནས་འདུག་ཞུ་གཏུག་དང་ལས་རིམ་ཁོ་རང་འདུག་འགྲོ་བསྡད་ཀྱི་རེད་ལ། ལགས་སོ། ད་དེ་རེད་དང་ཟླ་བ་11པའི་ཚེས་པ་5ནས་16བར་དུ་2018ལོ་ལ་ཡ་བསྐྱར་ཞིབ་གནང་དུས་ཙམ་པ་ཨ་ནི་ག་རེ་ཡིན་མིན་ཐོག་ལ་ཡ་གནས་ཚུལ་ཅིག་མར་ཐོན་གྱི་རེད་གསུངས་པ་རེད་བ། དེ་ད་ལྟ་ཟླ་བ་ཁ་ཤས་ཤིག་ཡོད་རེད། ད་2009དང་2013ལ་ཡ་རྣམ་པ་ཚོས་ཡ་འདུག་བྱས་བྱས་རྒྱ་ནག་གཞུང་གིས་ག་རེ་ཡར་རྒྱས་གཏང་དགོས་ཀྱི་ཡོད་མེད་ཐོག་ལ་ཡ་བསྐྱར་ཞིབ་བྱས་ཡ་ཕུལ་བ་རེད། དེ་ལས་རྒྱ་ནག་གཞུང་ནས་དེ་ཡར་རྒྱས་གཏང་རྒྱུའི་ཚབ་ལ་དེ་ལས་ལྡོག་སྟེ་ག་རེ་ཟེར་རེད། སྡུག་རུ་བཏང་བྱས་དཔེར་ན་བླ་རུང་སྒང་ལ་གི་དགོན་སྡེ་ཁག་མང་པོ་གཏོར་བ་དང་ཨ་ནི་བཙུན་མོ་དང་དགེ་འདུན་པ་མང་པོ་ཞིག་ཕྱིར་འབུད་བྱས་པ་ད་ག་ནང་བཞིན་སྐད་རིགས་ཐོག་ལ་ཡ་འབད་བརྩོན་བྱེད་མཁན་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་སོགས་དེ་བཅུག་པ་ས་དམ་རུ་མ་གཏོགས་ཡར་རྒྱུན་ནས་བཏང་ཡོད་མ་རེད་བ། བྱས་ཙང་རྣམ་པ་ཚོས་སྙན་ཐོ་ད་རེས་དེ་ཕུལ་གནང་བ་འདི་ག་ཅིག་ཕུལ་གནང་བ་འདིས་མ་འོངས་པ་ཅིག་རྒྱ་ནག་གཞུང་གིས་ཡར་རྒྱས་བཏང་ཡས་ལ་ཡ་ཐུགས་རེ་རེ་ཞིག་ག་རེ་གནང་གི་ཡོད་ལོ། ད་རྒྱ་ནག་གཞུང་རང་ལ་ཡ་ང་ཚོ་ཁ་ཐུག་གི་རེ་བ་ཡོད་པས་ལབ་ན་རེ་བ་ཞེ་དྲག་ཁག་པོ་རེད། ད་ཡིན་ན་འདི་ལ་རྒྱལ་སྤྱིའི་གི་གནོན་ཤུགས་སླེབས་སའི་གི་གླེང་སྟེགས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་པ་སོང་ཙང་གླེང་སྟེགས་འདི་གི་ཚོགས་མི་རྒྱལ་ཁབ་47ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་གི་ཚོགས་མི་ཚང་མ་ཡོད་རེད། དེ་ཚོ་ཚང་མ་ལ་ཡ་ང་ཚོས་གི་ཨ་ནི་ཞུ་གཏུག་གི་སྙན་ཞུ་ཕུལ་ཡ་དང་ད་འབོད་སྐུལ་ཞུ་དགོས་ཡ་དང་དེ་ཚོ་ཚང་མ་བྱེད་པའི་སྐབས་ལ་ ནམ་རྒྱུན་གྱི་འགྲོ་བ་མིའི་གི་ཐོབ་ཐང་གི་ལྷན་ཚོགས་ལྟ་བུ་མ་ཡིན་པ་བྱས་ནས་འདི་ཨ་ནི་རྒྱ་ནག་རང་ལ་ཡ་ཨ་ནི་དམིགས་སུ་བཀར་ནས་བསྐྱར་ཞིབ་བྱེད་ཡ་ཅིག་ཉན་ཞིབ་བྱེད་ཡ་དང་ཅིག་ཡོད་པ་སོང་ཙང་རྒྱ་ནག་རང་གིས་དེའི་ཐོག་ལ་ཡིན་ན་ཡིན་པ་མིན་ན་མིན་པ་གི་ངོས་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ན་དེ་ཡིན་དུས་ཨ་ནི་ང་ཚོའི་དེ་ཅིག་ཆ་ཚང་ང་ཅིག་གི་ད་ཆབ་དཔལ་རིག་གསུམ་ཟེར་དེ་ན་ཚུད་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ལ་ཡོད་རེད། དཔལ་འབྱོར་གྱི་ཐོག་ལ་ཡོད་རེད། རིག་གཞུང་གི་ཐོག་ལ་ཡོད་རེད། ད་ནང་བཞིན་ཅིག་ང་ཚོ་ད་ནག་མེད་ཉེས་འཛུགས་ཀྱི་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡིན་པ་ཡིན་ན་བཙོན་ཁང་ནང་ལ་ཡ་ཨ་ནི་ད་སྐུ་འདས་གྲོངས་ཕྱིན་དགོས་ཡ། ད་ནང་བཞིན་ཨ་ནི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ལ་འགྲོ་དགོས་ཡ། ད་ལྟ་བར་དུ་རང་ལུས་མེར་སྲེག་153་གི་གནས་སྟངས་དེ་འདྲ་བྱུང་བསྡད་པ། དགོན་པ་ཁག་གི་ནང་ལ་ཡ་ཨ་ནི་ཅིག་ད་འཛིན་སྐྱོང་ལ་ཐེ་བྱུས་བྱེད་ཡ་གི་མཚོན་པའི་ད་ནང་བཞིན་གཏེར་ཁ་སྔོག་འདོན་ནས་བཅས་པ་ཅིག་ད་ག་འདྲ་ག་ཡེ་ཡོད་པ་དེ་གྱད་དེ་ད་ལྟ་བར་དུ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་དང་ཁོ་ཚོས་ཀྱི་བརྡལ་བཤིག་བཏང་ང་དེ་གྱད་དེ་ད་ཆད་ལུས་མེད་པ་ཅིག་ང་ཚོ་ཞུ་གཏུག་གི་རིམ་པ་ཐོག་ཕུལ་བསྡད་ཡོད་རེད། དེ་ཐོག་ལ་རིམ་པས་རིམ་པས་ལ་ཡ་རྒྱལ་སྤྱིའི་གི་ཐོག་ནས་རྒྱལ་ཁབ་སོ་སོའི་སྐུ་ཚབ་རེད། འགྲོ་བ་མིའི་གི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་རེད། ཚང་མས་ཀྱི་དེའི་ཐོག་ལ་ཡ་མཉམ་རུབ་ཀྱི་ཤུགས་རྒྱག་ཡ་གི་གླེང་སྟེགས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་བརྒྱབ་པ་ཐུབ་པ་ཡིན་ན་ཏན་ཏན་རྒྱ་ནག་གི་ཐོག་ནས་དེ་ལ་ཡ་ད་ཐུབ་པ་འདི་འདུག་མ་ཐུབ་པ་འདི་འདུག་ཁོ་རང་ཁོ་རང་ཚོ་གི་ལན་འདེབས་བྱས་ཨ་ནི་གཙང་མ་བཟོ་ཡ་གི་བརྒྱུད་རིམ་ཅིག་ཆགས་ཀྱི་ཡོད་དུས་ཏན་ཏན་རང་འདི་འདྲས་ཀྱི་UPR་ལབ་ཡ་གི་དེ་ལོ་བཞི་བཞི་གི་བསྐྱར་ཞིབ་རེ་བྱས་པའི་སྐབས་ལ་རྒྱལ་ཁབ་མང་པོའི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་ཡར་རྒྱས་ཕྱིན་པའི་གི་ད་ལམ་དང་ལུགས་སྲོལ་སྲོལ་བཟང་ཞིག་ཡོད་རེད། བྱེད་དུས་རྒྱ་ནག་ལ་མ་འོངས་པ་ལ་ཏན་ཏན་ང་ཚོའི་དེ་རིང་གི་གནས་བབ་དེའི་ཐོག་ནས་ག་ལ་གང་འཚམ་ཅིག་ལ་ཡ་བསྐྱར་ཞིབ་བྱེད་དགོས་ཡ་ཅིག་གི་ལས་འགན་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། ད་ང་རང་ཚོ་ཕ་གིའི་གནས་ཚུལ་ཞིབ་ཕྲ་ཨ་ནི་ཡར་ཕུལ་བ་ཡིན་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གིས་ཨ་ནི་འཛམ་གླིང་ནང་ནས་ད་དཔལ་འབྱོར་ཐོག་ནས་ཤུགས་རྐྱེན་ཆེན་པོ་བཟོས་བྱས་གང་ཅིའི་ཐོག་ལ་དཀའ་ངལ་འཕྲད་ཡོད་རེད། ཡིན་ནའི་ད་རེས་ཨ་ནི་ཨ་མི་རི་ཀའི་སྐུ་ཚབ་ཀྱིས་དེ་ཡང་རྒྱ་ནག་ཐོག་ལ་ཡ་ཏོག་ཙམ་སྐྱོན་བརྗོད་ཤུགས་ཆེན་པོ་དང་ཨ་ནི་དངོས་ཡོད་གནས་ཚུལ་ཐེར་འདོན་བྱེད་ཡག་ཤུགས་ཆེན་པོ་ཞིག་གསུངས་ཡོད་པའི་གནས་ཚུལ་འདུག་བྱས་ཙང་ཨ་མི་རི་ཀ་མ་ཡིན་པའི་རྒྱལ་ཁབ་གཞན་པའི་གིས་ད་ག་ཚོད་རྒྱ་ནག་གིས་ད་ལྟ་བར་དུ་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དམིགས་བསལ་གྱི་རྩིས་མེད་རྡོག་རོལ་བཏང་ཡོད་རེད། དེ་ཡང་ཨ་ནི་ཡར་རྒྱས་བཏང་དགོས་ཀྱི་འདུག་ཟེར་བྱས་གནོན་ཤུགས་སྤྲད་མཁན་རྒྱལ་ཁབ་ཤུགས་ཆེ་རུ་སུ་ད་ལྟའི་བར་དུ་སུ་བྱུང་ཡོད་རེད་ལོ། ད་དེ་སྣ་ཚོགས་ཅིག་ཡོད་རེད། ད་ལོ་དཔེར་ན་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་ཆེན་37་པ་ཡིན་པས་ན་དེའི་ནང་ལ་ཡ་ཨ་རི་ཡོད་རེད། ཁེ་ན་ཌ་ཡོད་རེད། འཇར་མ་ནི་ཡོད་རེད། དབྱིན་ཇི་ཡོད་རེད། ཧྥ་རན་སི་ཡོད་རེད། ཨ་ནི་བལ་གེ་རི་ཡ་རྒྱལ་ཁབ་བྱས་ནས་རྒྱལ་ཁབ་དེ་ག་ཡོད་རེད། གང་ལྟར་དུས་རྒྱུན་ལྡན་ནས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཐབས་སྐྱོ་བོ་ཡོད་པ་དཀའ་ངལ་ཡོད་པ་དེ་སེལ་དགོས་ཀྱི་ཡོད་པའི་ཐོག་ལ་རྒྱལ་ཁབ་བཅུ་གྲངས་ཅིག་གིས་ག་དུས་ཡིན་ནའི་དེའི་ཐོག་ལ་ཡ་ཐུགས་ཚོར་ཆེན་པོ་གནང་རྒྱབ་སྐྱོར་གནང་བསྡད་མཁན་གྱི་རྒྱལ་ཁབ་མང་པོ་ཡོད་རེད་ལ། ལགས་སོ། ཨ་ནི་ད་ལྟ་ཐུགས་ཁ་སོ་རེད། Freedom House་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རྒྱ་ནག་ནི་འཛམ་གླིང་ནང་ནས་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་སྡུག་ཤོས་གྲས་རེད་ཤག་འདིའི་ནང་ནས་བོད་ལ་དམིགས་བསལ་གྱི་སྡུག་འདུག་ཟེར་གྱི་གནས་ཚུལ་བཏོན་དང་བཏོན་མུས་རེད། བྱས་ཙང་ད་རེས་རྣམ་པ་ཚོས་གནས་ཚུལ་ཞིབ་ཕྲ་ཅིག་བཏོན་ན་ད་ག་ནང་བཞིན་ཨ་ནི་ཚགས་ཚུད་པོ་ཅིག་འདིའི་སྐོར་ལ་ཡ་ཚོགས་པ་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་གནང་ནས་དེ་ཡ་མཚན་རྟགས་བསྐྱོན་བྱས་ཡར་ཕུལ་དུས་ཙམ་པ་སྔོན་ལས་ལྷག་གི་ད་ཅིག་ག་སུ་རེད། རྒྱ་ནག་གཞུང་ལ་ཡ་ག་རེ་རེད། གནོན་ཤུགས་སྤྲད་ཡ་ཟེར་ན་མི་འདུག་རྒྱ་ནག་གཞུང་ནས་དོ་སྣང་བྱེད་ཡ་ཟེར་ན་མི་འདུག་རྒྱ་ནག་གཞུང་ནས་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོ་ལ་ཡ་ད་ག་སུ་རེད། སྲུང་བརྩི་ཞུ་ཡ་ཐོག་ལ་ཡ་ད་ཕན་ཐོགས་ཆེ་བ་ཅིག་ལ་ཡོང་གི་རེད་དགོངས་ཀྱི་ཡོད་ན་ག་འདྲ་ཡིན་ན་ལོ། ད་དེ་ང་ཚོའི་རེ་བ་ད་ག་ན་རེ་བ་ལ། ལགས་སོ། དེ་ཡོང་དགོས་ཡ་བྱས་རེ་བ་ལ། རྒྱ་ནག་དེ་མཐའ་མ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཅིག་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ནང་ནས་དབང་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་གི་རྒྱལ་ཁབ་ནང་ལ་ད་འགྲོ་བ་མིའི་གི་ཐོབ་ཐང་གི་བརྡལ་བཤིག་གི་དཀའ་ངལ་ག་རེ་ཡོད་པ། ཁོར་ཡུག་ཉམས་ཆག་ག་འདྲས་འགྲོ་གི་ཡོད་པ་དེ་ཚོའི་ཐོག་ལ་ཡ་ད་དོ་སྣང་བྱེད་དགོས་ཡག་གི་དུས་ཚོད་ཅིག་རེད་བ་ལ། དེ་འདྲས་མ་བྱས་པས་ན་ག་ལེ་ག་ལེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཨ་ནི་རྒྱ་ནག་ཟེར་ཡ་དེ་ལ་ཡ་ཅིག་ད་མཚན་ཤས་ཡོང་ཡ་བཟོ་འདྲ་བ་ཅིག་དང་མི་ཡི་གི་ཅིག་ཆགས་སྡང་བརླག་ཡག་གི་ཉེན་ཁ་ཆེན་པོ་རེད་བ་ལ། ད་ལྟ་བར་དུ་དཔེར་ན་ཅིག་བོད་ཀྱི་གནས་སྟངས་ཀྱི་ཐོག་ལ་རྒྱ་ནག་གི་གཟུགས་བརྙན་ཁོ་རང་ཅིག་ཡག་པོ་ཞེ་པོ་ཅིག་གཏན་ནས་ཡོད་མ་རེད་བ། ད་ལྟའི་གི་དཔེར་ན་རང་དབང་ཁང་པའི་གི་སྙན་ཐོ་རེད། ད་ནང་བཞིན་ད་ལྟ་ཚགས་པར་རྒྱག་མཁན་ཚོའི་གི་ཐོག་ནས་ད་ལྟ་འདི་བར་མཚམས་མེད་པའི་ཚགས་པར་རྒྱག་མཁན་ཡིན་པས་ན་བོད་ལ་གསར་འགོད་པར་འགྲོ་ཡ་དང་ནོར་ཐི་ཀོ་རི་ཡ་ལ་འགྲོ་ཡ་བྱས་ན་བྱང་ཀོ་རི་ཡ་ལ་ལས་སླ་ཅིག་རག་གི་རེད་ཟེར་ཡ་གི་མཚོན་པའི་ད་ག་འདྲ་དངོས་ཡོད་གནས་སྟངས་མང་པོ་ཅིག་ལ་ཡ་ད་ཞལ་གསང་མ་གསང་གདོང་ལེན་བྱས་མ་བྱས་ཀྱི་གནས་བབ་རེད་མ་གཏོགས་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་དཀའ་ངལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡོད་པ་ནང་བཞིན་གྱི་ད་ལྟ་ཅིག་ག་ལ་གང་འཚམ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་འདུ་རེད། གླེང་སྟེགས་ག་ས་ག་ལ་ཡ་ཚང་མས་ཀྱི་གང་ལྟར་ཅིག་ནུས་པ་ཆེ་ཆུང་ལ་མ་ལྟོས་པར་གསུང་བསྡད་ཀྱི་ཡོད་པ་སོང་ཙང་། དེ་རིང་གི་གནས་སྟངས་འདིའི་ཐོག་ལ་ང་ཚོའི་ངོས་ནས་ནང་མི་ཕུལ་དགོས་ཡག་གི་ལས་འགན་རེད། ལྷག་པར་དུ་དཀའ་ངལ་ང་ཚོར་འཕྲད་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་འདི་ལ་རྒྱབ་སྐྱོར་གནང་མཁན་ད་ལྟ་ང་ཚོའི་ཚོགས་པ་དྲུག་ཡོད་རེད། དེ་ནང་བཞིན་གྱི་ང་ཚོ་འདྲ་བའི་གི་ཡང་བསྐྱར་ཚོགས་པ་གཞན་དག་གིས་རྒྱ་ནག་གི་ཐོག་ལ་ཡ་སྙན་ཞུ་ཕུལ་མཁན་ཕལ་ཆེར་ཚོགས་པ་ཁྱོན་བསྡོམས་བྱས་ན་ཚོགས་པ་དང་བསྡོམས་པའི་30 སོ་གྲངས་ཅིག་གིས་ཕུལ་གྱི་རེད་བསམ་གྱི་འདུག་ད་ལྟ་དེ་འདྲས་ཀྱི་སྡེ་ཚན་སོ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 ་བྱས་ནས་ཕུལ་གྱི་ཡོད་རེད། འདི་སྙན་ཞུ་ཕུལ་བའི་སྐབས་ལ་ཚོགས་པ་གཅིག་གིས་ཕུལ་ཡ་ཡོད་མ་རེད། འདི་མཉམ་རུབ་བྱས་ནས་ཀྱི་གཉིས་ལས་མང་ང་གཅིག་གིས་ཕུལ་དགོས་ཀྱི་ཡོད་པ་ཡིན་ཙང་ད་རིང་ང་ཚོ་དེའི་ནང་ལ་དྲུག་ཡོད་རེད། ལགས་སོ། ད་དེ་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁོང་ཚོ་དེ་ལ་ཡང་གཉིས་སུ་ཅིག་ཡོད་རེད། དེ་ག་ནང་བཞིན་རྒྱལ་སྤྱིའི་གི་བོད་དོན་ད་ལྟ་འབྲེལ་མཐུད་ཁོང་ཚོའི་གི་བརྒྱུད་ནས་ཡང་ཚོགས་པ་ལྔ་དྲུག་ཅིག་མཉམ་དུ་ཡོད་ཀྱི་རེད། དེ་འདྲའི་བཟོ་འདྲ་པོ་ད་ཕྱོགས་བཞི་མཚམས་བརྒྱད་ནས་ཀྱི་རྒྱ་ནག་ལ་གནོན་ཤུགས་སྤྲད་བྱས་ནས་བཟོས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ལ་ཡ་ཏན་ཏན་གྱི་རིན་ཐང་ཅིག་ཡོང་གི་རེད་བསམ་གི། ལགས་སོ། ད་དུང་ག་རེ་ཞུ་རེད། རྣམ་པ་ཚོས་ད་ལྟ་གསུངས་པ་ནང་བཞིན་རེད། ཕྱོགས་མང་པོ་ཅིག་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་ད་ཨ་ནི་འགྲོ་བ་མིའི་ཐོབ་ཐང་ཨ་ནི་ཟིན་ཐོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཟིན་ཐོ་ཡར་རྒྱས་མ་བཏང་བ་ཡིན་ན་རྒྱ་ནག་ཐུག་ག་སོ་ནག་པོའི་བཟོ་འདྲ་ཆགས་ཀྱི་འདུག་ཅེས་གསུངས་སོང་། དེའི་སྔོན་ལ་ད་ག་རང་རེད། རྒྱ་ནག་དཔེར་ཆ་བཞག་ན་འཛམ་གླིང་གི་ཆབ་སྲིད་སྡིངས་ཆའི་སྒང་ལ་ཡ་ཐོན་ཡག་ལ་ཡ་ཆེ་འདོད་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་རྩིས་མེད་རྡོག་རོལ་མུ་མཐུད་གཏོང་གི་ཡོད་པའི་རྐྱེན་གྱིས་རྒྱ་ནག་ལ་ཡ་མི་མང་པོ་ཅིག་གིས་ལྟ་སྟངས་ངན་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ག་གནང་བ་ནང་བཞིན་རེད། ངན་པ་ཆགས་ནས་རྒྱ་ནག་ཁོ་རང་ཚོས་ཅིག་བཟོད་པ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་བར་དུ་གནས་ཚུལ་འདི་གའི་ཐོན་པ་དེ་རྒྱ་ནག་གིས་ནམ་ཡང་ད་མགོ་དེ་མ་སོང་ན་མ་ཞུམ་པ་བྱས་བྱས་གང་ལྟར་མུ་མཐུད་རྩིས་མེད་རྡོག་རོལ་གཏོང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གིས་སྐྱོན་བརྗོད་བྱེད་ནའི་ལས་བརྩི་གི་ཡོད་མ་རེད། དེའི་སྐོར་ལ་རྒྱ་ནག་གི་ཨ་ནི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ད་ལྟ་དབང་ཐང་གཅིག་སྡུད་བྱས་བྱས་ཞེ་པོ་ཅིག་དབང་ཆེན་པོ་ཆགས་དུས་ཙམ་མི་ཚོས་དེ་ཡང་སྐྱོན་ཟེར་བྱེད་མ་ཐུབ་པ་བྱེད་དུས་ཙམ་པ་ད་རེས་ཨ་ནི་ག་རེ་ཞུ་དགོས་རེད། བོད་པའི་གནད་དོན་ཐོག་ལ་ཡ་ཅིག་དམིགས་བསལ་གྱི་རྒྱལ་ཁབ་གཞན་པའི་གི་འབུར་དུ་ག་དོན་བྱས་གནང་གི་མེད་ནའི་རྒྱ་ནག་རང་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་ང་རང་ཚོ་བཀའ་གནང་ནང་བཞིན་རེད་ཡོད་རེད། ད་ནི་རེད། དེ་ལས་ད་ག་རེ་ཞུ་དགོས་རེད། རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་ཡ་དེ་ལ་ཡ་ད་རྒྱལ་ཁབ་གཞན་པའི་གི་ཏོག་ཙམ་ཅིག་ཐབས་ཤེས་གཞན་པ་རེ་སྟོན་ན་ཨ་ཡོད་ན་ག་རེ་རྣམ་པ་ཚོ་གང་ལས་མེད་པ་ད་ང་རང་ཚོ་མ་སོང་ན་ཏི་ཐུག་བོད་པའི་སྐད་ཆ་མ་སོང་ན་ཤ་ཚོད་ཚོད་གྲི་བརྡར་བརྡར་བྱས་ཕུལ་གི་ཡོད་རེད་བ། འདུག་ག་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡ་འདི་འདྲས་བྱེད་ཀྱི་འདུག་དེ་ཡིན་ནའི་དེ་ནུས་ཤུགས་ཞེ་པོ་འདི་སྐད་མ་ཐུག་གོ་དུས་ཙམ་པ་ཐབས་ཤེས་གཞན་པའི་རྒྱལ་ཁབ་གཞན་པའི་སྐད་ཅིག་གནང་ཡ་རེ་ཡོད་ན་ག་རེ་ཡིན་ན་ལོ། རྒྱལ་ཁབ་གཞན་པ་ཚོ་ལ་ད་ལྟ་ང་ཚོས་འབོད་སྐུལ་དེ་ཞུས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ཐོག་ནས་དེའི་ཐོག་ལ་ཡ་ཐུགས་ཚོར་ཆེན་པོ་ཞེ་པོ་ཡོད་རེད། ད་འདི་རྒྱལ་ཁབ་རེ་ཟེར་གཉིས་ཟེར་གྱི་བཤད་ཀྱི་བསྡད་པ་ཡིན་ན་ཨ་ནི་ཁོང་ཚོས་གནོན་ཤུགས་རེ་སྤྲད་གང་དང་ཅིའི་ཆ་ནས་འབུར་འཇོམས་བཏང་ཡག་གི་ད་ལམ་སྲོལ་ངན་པ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་ཙང་དེའི་ཁ་གཏད་བཅག་ཡག་གི་ཆེད་དུ་ད་ཅིག་རྒྱལ་ཁབ་མང་པོ་ཅིག་བློ་མཐུན་པའི་རྒྱལ་ཁབ་མང་པོ་ཅིག་ཨ་ནི་གང་ལྟར་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཀྱི་འདུག་ཟེར་ཡག་གི་དེ་ཁོ་རང་ཚོའི་དགོངས་པ་ཡོད་པ་ཅིག་ད་ལྟའི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཨ་རི་དང་ཁེ་ན་ཌ་ཏོག་ཙམ་སྟོབས་ཆེན་རྒྱལ་ཁབ་སོང་ཙང་དེ་ཚོའི་གི་དབུ་ཁྲིད་པའི་གི་རྒྱལ་ཁབ་ཨ་ནི་གཅིག་དྲུག་བདུན་བརྒྱད་དགུ་མཉམ་དུ་ཡོང་བ་བཟོ་འདྲ་བོ། ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་29གིས་གྲུབ་པ་ད་ནི་སྤྱི་མཐུན་ཅིག་རེད། དེའི་ཐོག་ནས་ག་ནི་ཤུགས་ཆེ་ཙམ་ཅིག་བྱེད་དགོས་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲའི་ཐོག་ལ་བཀའ་མོལ་བྱུང་བ་རེད། བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ད་རིང་ཉེ་ཆར་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་37ཐོག་ནས་ཡུ་རོབ་སྤྱི་མཐུན་གྱི་ཐོག་ནས་ཞེ་དྲག་ཤུགས་ཆེན་པོ་གསུངས་གནང་བ་ཅིག་བྱུང་ཡོད་རེད། བྱས་འདི་ཚོ་ཚང་མ་ལ་བལྟས་པ་ཡིན་ན་དེ་སྔ་2009དང་ཨ་ནི་དེ་ནས་2013གྱི་UPR བྱས་ནས་ད་ལྟ་བསྐྱར་ཞིབ་བྱེད་ཡ་ལས་དང་ད་ལྟ་གི་དུ་བསྡུར་བ་ཡིན་ན་ད་ལྟའི་གི་དེ་ལ་ཡ་རྣོ་ངར་ཆེ་ཡ། ཚང་མས་གི་དེའི་ཐོག་ལ་ཡ་ཞུ་གཏུག་གི་ཐོག་ལ་ནས་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ཅིག་གི་གནས་སྟངས་དེ་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་འདུག་བྱས་ཙང་དེ་འདྲས་ལ་བརྟེན་ནས་ད་མ་འོངས་པ་ལ་ད་ལྟ་འདི་ཐོག་ལ་ཡང་དངོས་གཞི་དང་སྔོན་འགྲོ་དང་བྱས་ནས་ཚོགས་འདུ་རིམ་པ་མང་པོ་ཡོད་རེད། དེ་འདྲའི་ཞུ་གཏུག་གི་སྐབས་ལ་ང་ཚོས་དེ་གཞི་བཟུང་ཞུ་གི་ཡོད་རེད། མང་པོ་ཅིག་ལ་ཡང་དགོངས་པ་འདི་གཞི་བཟུང་བྱེད་རྒྱུ་ཡོད་པ་ཡིན་དུས་རྒྱལ་ཁབ་མང་པོ་ཅིག་མཉམ་དུ་རུབ་བྱས་ནས་ཀྱི་ཨ་ནི་དེ་འདྲའི་ཐོག་ལ་ཞུས་པ་ཡིན་ན་དེ་ནུས་པ་ཆེ་ཡ་ཡོད་པ་ཅིག་གི་ད་ལྟ་འཆར་གཞི་དེ་མ་སོང་དེ་འདྲའི་གཏིང་དེ་ཉིད་མང་པོ་ཡོད་རེད། ད་ག་ཚད་ཅིག་ལམ་ལྷོང་འཁེལ་གྱི་ཡོད་དམ་མེད་ཟེར་ཡ་དེ་ནི་ཁོ་གནས་སྟངས་གཅིག་རེད་བ་ལ། ལགས་རེད་ལགས་རེད་ལགས་རེད། ད་དེའི་ཐོག་ལ་རྒྱ་ནག་དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡ་རྒྱ་ནག་གིས་དཔེ་ག་ཚད་གཡོལ་གང་ཐུབ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྣམ་པ་ཚོས་གནས་ཚུལ་དེ་ཐོན་གནང་ཚར་ཚར་ལ་ཡ་ག་རེ་ཞུ་རེད། ངས་དེ་གི་བོད་སྐད་སྡེ་ཚན་ནས་ཝ་ཤིང་ཊོན་ལ་ཡོད་པའི་རྒྱ་ནག་གཞུང་ཚབ་ལ་ཡ་འདུག་ཟེར་བྱས་ཁ་པར་བཏང་བྱས་དེ་འདྲའི་སྙན་ཐོ་ཐོན་ཤག་བྱས་ཙང་ཁྱེད་རང་ཚོ་དེ་ཡ་ཨ་ནི་བསམ་ཚུལ་ག་རེ་ཡོད་ཟེར་ལན་ག་རེ་ཡོད་ཟེར་ལབ་དུས་ཙམ་པ་ང་སྐད་ཆ་བཤད་ནུས་ཀྱི་མེད་ཤེས་ཀྱི་མེད་ཟེར་གི་འདུག་ཨ་ལེ་འདི་གསན་རོགས་གནང་ཞུ་གི་ཡིན། 你好，中国使馆，请讲。 Hello, hi, is this the Chinese embassy? Yeah, okay, this is Chinese embassy. Good afternoon. Okay, hi, good afternoon. I'm from the Voice of America Tibetan Service. Can you answer some of my questions? I have information here about human rights in Tibet. Sorry, I don't know. My English is very poor. I don't understand what you say. Okay, it says here, Chinese government systematically violation economic, social, cultural rights of Tibetan people. They submitted to the United Nations High Commission today in Geneva. What is your reaction on this? Oh, sorry, I don't know. I can't help you, okay? I'm sorry? I don't know how to deal with it, okay? Okay, okay, thank you, sir. Appreciate it. འདུག་སེམས་ནང་བཞིན་རེད། རྒྱ་ནག་གཞུང་གི་འགོ་ཁྲིད་ཡིན་ན་རེད། ག་ན་མི་ཞིག་འདུག་དེ་སྐད་ཆ་མིང་ཞིག་ལབ་ཀྱི་མི་འདུག་དེ་ང་དེ་ལན་རྒྱབ་ཐུབ་མི་འདུག་ངས་ཨིན་ཇི་ཡག་པོ་མེད་ཟེར་ཁ་གཡོལ་བ་རེད་མ་གཏོགས། དོན་དམ་པ་བོད་པའི་སྐད་ཆ་འདུག་བཤད་པ་ད་ག་ཁོ་ཚོས་བས་འདི་བྱེད་ཀྱི་འདུག་ག་ག་སོ་ཡུ་ཊུབ་དང་འདི་འདྲ་བྱེད་ཀྱི་འདུག་བྱས་ཙང་རྣམ་པ་ཚོས་ཕ་གིའི་སྐུ་ལས་ཞུ་རྒྱུ་ཡོད་རེད། རྒྱ་མིའི་བྱེད་སྟངས་འདི་རེད། ད་ག་ནང་བཞིན་གྱི་ཕྱི་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་མིའི་དཔལ་འབྱོར་ལ་བལྟས་རྗེས་ཐེ་ཚོམ་ཞེ་པོ་ཅིག་སྐྱེ་གི་ཡོད་རེད་བ། ད་ཡིན་ནའི་ང་རང་ཚོའི་བཀའ་གནང་ཡ་ག་རེ་ཟེར་ན་2009་དང་2013་དང་མ་འདྲ་གི་ད་ད་ལོའི་དེའི་ནང་ལ་ཡ་ཤུགས་ཏོག་ཙམ་རྒྱབ་ཡག་ལ་ཡ་ད་ཕན་ནུས་ཐོན་ཡག་ལ་ཡ་ཡག་ག་ཡོད་ཞེས་བཀའ་གནང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་ད་ག་རང་གི་གཞི་ལ་བཞག་གནང་བྱས་མུ་མཐུད་ད་ལྟ་ཟླ་བ་ཁ་ཤས་ཤོར་དེའི་བར་ལ་ཡ་གནས་ཚུལ་མུ་མཐུད་གནང་ཡག་ལ་ཡ་འབད་བརྩོན་གནང་གི་ཡོད་རེད། ག་འདྲ་རེད་ལོ། ལགས་རེད། ད་ལྟ་ང་ཚོས་མུ་མཐུད་ནས་ད་ལྟ་འགོ་བཙུགས་ཚར་བ་རེད་ལ། ཞུ་ད་ལྟ་ཞུ་གཏུག་སྙན་ཞུ་ཕུལ་བ་རེད། ད་ལྟ་ང་ཚོ་ཚོགས་པ་ཁག་ལ་ཞུ་གི་ཡོད་རེད། ཡིན་ནའི་སྤྱི་ཟླ་ད་6་པ་7་པའི་ནང་ལ་ཁོ་རང་ཚོ་གི་སྔོན་འགྲོའི་གི་ཚོགས་འདུ་ཚོགས་ཀྱི་སྐབས་ལ་ང་ཚོ་ལ་འདི་ནང་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་དགོས་ཡོད་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་གཅིག་ཞུ་གཏུག་གི་རིམ་པ་འདི་མུ་མཐུད་འདུག་སྤེལ་གྱི་ཡོད། ཨ་ནི་ང་རང་རྡ་རམ་ས་ལ་ནས་འབྲེལ་ཡོད་ཚོ་ཚུར་ཕེབས་ཀྱི་རེད། ད་ནང་བཞིན་ཚོགས་པ་ཁག་ཚང་མས་མཉམ་རུབ་བྱེད་ཀྱི་རེད། ད་ལྟ་ང་ཚོའི་གི་ཞུ་རྩ་དོན་ཚན་དེ་ཚོ་ལ་ཚོགས་པ་ཁག་དྲུག་གིས་ཡ་ཐུན་མོང་གི་ཞུ་གཏུག་བྱས་ཡོད་པ་ཡིན་ཙང་དེ་ཚོ་ཚང་མས་གི་སྙན་ཞུ་བརྒྱབ་པ་ཙམ་མ་ཡིན་པ་བྱས་ནས་ཞུ་གཏུག་གི་རིམ་པ་དེ་གི་དེ་རྒྱལ་ཁབ་སོ་སོའི་ནང་སྡེ་ཚན་སོ་སོ་བྱས། ད་ག་ས་ག་ལ་ཡ་ཞུ་གཏུག་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དོན་གཅོད་ཁག་དཔེར་ན་ང་ཚོ་12་ཡོད་རེད། དེ་ཚོའི་ནང་ལ་ཡིན་པའི་ནས་དེ་གཞི་བཟུང་གི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེ་ཇི་ནི་ཝ་རེད་ཟེར་དུས་ཇི་ནི་ཝ་གཅིག་པུ་སྐད་ཆ་གང་ཡང་མ་རེད། རྒྱལ་ཁབ་ཚང་མའི་གི་སྐུ་ཚབ་ཡོད་ས་དང་གཞུང་ཚབ་ཡོངས་རྫོགས་ལ་ཡ་འབྲེལ་གཏུག་བྱས་ནས་ཕྱོགས་བཞི་མཚམས་བརྒྱད་ནས་གི་དེའི་ཐོག་ལ་ཡ་རྣོ་ངར་ཆེན་པོས་ང་ཚོ་སྤེལ་ཐུབ་པ་ཡིན་ན། ཚ་ཚ་འུར་འུར་ཅིག་བྱེད་ཐུབ་པ་ཡིན་ན། རྒྱ་ནག་ལ་ཡིན་པའི་ནས་ཅིག་དེ་ལ་ཡ་ལན་སྤྲད་དགོས་ཡ་ཅིག་དང་དོ་སྣང་མ་བྱེད་ཀ་མེད་ཀྱི་གནས་སྟངས་ཅིག་མ་འདོད་བཞིན་དུ་ཡ་དེ་ལ་ཅིག་དོ་སྣང་བྱེད་དགོས་ཀྱི་ཡོད་པ་ཅིག་གི་གནས་སྟངས་ཅིག་ཏན་ཏན་ང་ཚོ་ཆགས་ཡ་གི་ད་རེ་བ་ཆེན་པོ་རེད། དེའི་ཐོག་ལ་ཚང་མས་གི་ད་འགོ་དམངས་ཡོངས་རྫོགས་ཕྱོགས་བཞི་མཚམས་བརྒྱད་ནས་ཐུགས་སྣང་ཆེན་པོ་དང་འབད་བརྩོན་དེའི་ཐོག་ལ་དམིགས་བསལ་གྱི་བཏོན་པ་ཡིན་ན། ཏན་ཏན་རང་དེའི་ཐོག་ལ་ཡ་རྒྱ་ནག་ལ་ཡ་གང་ལྟར་འདི་བྱ་འདི་མིན་གྱི་གནས་སྟངས་ཅིག་ཆགས་ཡོང་གི་རེད་བསམ་འདུག་ལགས་ལགས་སོ། ད་ང་རང་ཚོ་ཐུག་ད་རེས་དེ་ཡ་ཚོགས་པ་དྲུག་གིས་རྒྱབ་སྐྱོར་གནང་ཡོད་རེད་གསུང་གི་འདུག་ཚོགས་པ་དྲུག་སུ་ཡིན་མིན་དེ་སྔོན་ལ་རོབ་གསུང་རོགས་གནང་ཞུ་གི་ཡིན། ཡང་ག་རེ་གསན་མཁན་རྣམ་པ་ཚོས་མཁྱེན་འདོད་ཡོད་པ་ཡིན་ན་ལགས། ང་ཚོས་ད་ལྟ་འདི་ཞུ་རྩ་དེ་ལ་ཡ་རྒྱབ་སྐྱོར་གནང་མཁན་དེ་ད་ལྟ་སུད་སི་གི་སུད་བོད་མཐུན་ཚོགས་ཡོད་རེད། ད་ནང་བཞིན་སུད་སི་གི་ང་ཚོའི་བུད་མེད་ཚོགས་པ་ཡོད། ཨ་ནི་སུད་སི་གི་བོད་རིགས་ཚོགས་པ་བྱས་ནས་དེ་ཁོང་ཚོ་གསུམ་རེད། དེའི་ཐོག་ལ་ད་ལྟ་འཇར་མ་ནི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཤུགས་ཆེན་པོ་ཞེ་དྲག་རེད། ཁོང་ཡོད་རེད། ཨ་ནི་དེ་ནས་ད་ལྟ་ཨི་ཊ་ལི་ད་ལྟ་འདི་ཡོད། ང་ཚོ་UNPO་ཟེར་ཡ་དེ་ད་འདི་རེད། ད་ལྟ་རྒྱལ་ཚོགས་ལ་ངོས་ལེན་མེད་པའི་གི་ཚོགས་པའི་གི་སྐུ་ཚབ་ཀྱི་ལས་ཁུངས་ཟེར་ཡ་དེ་རེད། ཨ་ལས་ལགས། དེ་དུས་UNPO་ཟེར་ཡ་དེ་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ཨི་ཊ་ལི་ཁུལ་ལ་ཡ་ཨ་ནི་འཚེ་མེད་ཞི་བའི་ཐོག་ལ་ཡ་ཐབས་ཤེས་བྱེད་བྱས་ནས་གི་ཡོངས་གྲགས་ཀྱི་Radical Party་ལབ་གི་ཡོད་རེད། དེ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ལ་ལག་ལེན་བྱེད་བསྡད་མཁན། འོ་ད་འདི་གི་འདི་ཆ་ཚང་དེ་དེ་རིང་འདི་ནང་ལ་མོས་མཐུན་བྱས་མཚན་རྟགས་བཀོད་ལས་དམ་བྱས་སྙན་ཞུ་དེ་ཚོ་ཡིན་ནའི་དཔེ་གཅིག་གཅིག་གཉིས་གཉིས་བྱས་ནས་གོ་བསྡུར་ཞུས། ཁོང་རང་ཚོའི་གི་དགོངས་འཆར་དེ་ཐོག་ནེམ་དགོས་ཡ་ནེམ་འདུག་བྱས་ནས་བཟོས་པ་ཅིག་རེད་ལ། ལགས་སོ། ད་ད་ལྟ་རྣམ་པ་ཚོས་སྐུ་ལས་འདི་གས་སྐྱོན་གྱི་ཡོད་རེད། ཚོགས་པ་མང་པོ་ཅིག་གིས་གྲ་སྒྲིག་གནང་བྱས་ཏེ་རྒྱ་ནག་གཞུང་གིས་ད་དེ་འདྲས་བྱེད་ཀྱི་འདུག་ཟེར་ཐེར་འདོན་དུ་མ་སོང་གནང་ཡ་རེད། གལ་སྲིད་རྒྱལ་ཁབ་མང་པོ་ཅིག་གིས་མོས་མཐུན་བྱས་རྒྱ་ནག་གཞུང་གིས་འདི་བྱེད་ཀྱི་འདུག་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ད་ག་ཚོད་བཏང་ཤག་ད་དེ་བསམ་ཤེས་བཏང་སྐོར་བྱས་རྒྱ་ནག་གཞུང་ལ་གྲོས་ཆོད་རེ་བཞག་པ་ཡིན་ན། མ་འོངས་པ་ཅིག་གི་བོད་པའི་ཐོག་ལ་ཡ་ད་རྒྱ་ནག་གཞུང་གིས་བསམ་བློ་བཏང་ཡ་ཟེར་ན་མི་འདུག་ཅིག་བྱེད་སྟངས་ཐོག་ལ་ཁྱད་པར་ག་རེ་འགྲོ་གི་རེད་ལོ། ག་རེ་ཟེར་ན་གསན་མཁན་རྣམ་པ་མང་པོ་ཅིག་གིས་འདི་ག་རེ་གནང་གི་ཡོད་མེད་དེ་གསལ་པོ་ཁག་ཅིག་མཁྱེན་གྱི་ཡོད་ན་མེད་ན། གལ་སྲིད་མཁྱེན་གྱི་མེད་པ་འདིའི་ཐོག་ལ་གསལ་བཤད་ཅིག་སྐྱོན་རོགས་གནང་ཞུ་གི་ཡིན་ལོ། ང་ཚོས་ད་ལྟ་ཞུ་དགོས་ཡག་གི་གཙོ་བོ་དེ་གས་དེ་ད་བོད་ལ་བདེན་པའི་མཐའ་དེ་གསལ་དགོས་ཀྱི་འདུག་བདེན་པའི་མཐའ་མ་གསལ་བར་དུ་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལ་ཏོག་ཙམ་ད་གང་ལྟར་ཆག་ཆག་ཡང་ཆག་གང་ལྟར་ཏོག་ཙམ་ཅིག་བདེ་བ་སྡུག་བསྔལ་ཐོག་ལ་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་དེའི་ཐོག་ལ་རྒྱ་ནག་མཉམ་དུ་ལ་ང་ཚོ་མི་ཚེ་མི་ཐུག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་བར་དུ་ལ་ཡ་ད་དོན་དག་འདི་རེད་ཟེར་ཡ་ཅིག་འགྲུབ་པ་ཡོང་གི་མེད་པ་སོང་ཙང་རྒྱལ་སྤྱིའི་གི་ཐོག་ནས་བོད་མི་ས་ཡ་དྲུག་གི་གནས་བབ་རེད། བོད་རྒྱལ་ཁབ་འདི་དང་བོད་མི་རིགས་འདི་རྒྱལ་སྤྱིའི་གི་མི་ཁྱབ་ཁོངས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེའི་གི་དཀའ་སྡུག་གི་གནས་སྟངས་ཐོག་ལ་ཨ་ནི་ད་ལྟ་གང་མྱངས་བཞིན་པ་འདི་ཐོག་ལ་ཡ་རྒྱལ་སྤྱིའི་གི་ཐོག་ནས་ དགོངས་པ་བཞེས་དགོས་ཡ་ཡིན་པའི་ད་དུས་ལ་བབ་བསྡད་པ་གཅིག་དང་འོས་བབ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་ང་ཚོ་དེ་གའི་དེ་དུ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་རང་གི་ཐོག་ལ་ཡིན་པ་ནས་ད་གིན་སྔོན་ལ་ངས་ཞུ་ཡ་དེ་གཞི་བཟུང་རེད། ད་ལྟ་བར་དུ་རྒྱ་ནག་སྤྱི་ཡོངས་ཀྱི་གཟུགས་བརྙན་འདི་ཞེ་དྲག་གི་སྐྱོ་བོ་ཅིག་ཨ་ནི་ཅིག་རྒྱ་ནག་དེ་མ་བིན་ཚ་བོ་ཡིན་པ། ཁྲམ་པ་ཀྲབ་ལག་ཚ་བོ་ཡིན་པའི་གི་གཟུགས་བརྙན་སྐྱོ་བོ་ཞེ་པོ་ཅིག་ཡོད་པ་དེ་བཟང་དུ་འགྲོ་ཡ་ཁྱད་པར་ཅིག་ཡོད་ཀྱི་རེད། ང་ཚོ་བོད་ཀྱི་གནས་སྟངས་ཐོག་ལ་ད་ལྟ་བར་དུ་ང་ཚོ་ཨ་ནི་ཅིག་དབུ་མའི་ལམ་གྱི་ཐོག་ནས་ཞི་འགྲིག་རང་ལ་ཡ་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ལ་མི་ཅིག་དགོངས་པ་བཞེས་ཡ་གི་ལམ་སླེབས་སྲིད་པ་ཅིག་རེད། རྒྱ་ནག་གི་དེ་ཚོ་ཐོག་ལ་ཡ་དོ་སྣང་ཅིག་བྱས་པ་ཡིན་ན། དེ་གཞི་བཟུང་གི་གོ་རྟོགས་སུ་ཅིག་ཞི་བདེ་ལྷིང་ངེ་ཡོང་ཡ་དང་། རྒྱ་ནག་དང་བོད་ཀྱི་བར་གྱི་དཀའ་རྙོག་དེ་ཁོ་རིམ་པས་རིམ་པས་སེལ་ཡ་གི་སྒོ་མོ་ཅིག་ཕྱེ་ཐུབ་ཡ་གི་གནས་བབ་ཅིག་དེ་ཚོ་ཚང་མ་གནས་སྟངས་འདི་ཚོ་ལ་ཡ་བསྟུན་པའི་ཐོག་ནས་ཡོང་ཡ་གི་གཞི་རྟེན་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ལས་ལོ་ལོ་ཐུགས་རྗེ་གནང་། འདིའི་སྐོར་གསལ་པོ་ཞེ་པོ་འགྲེལ་བཤད་བསྐྱོན་སོང་། ག་རེ་གསན་མཁན་རྣམ་པ་ཁག་ཅིག་ཡང་འདི་ག་འདྲ་ག་འདྲ་ཡིན་མིན་གསལ་པོ་མ་མཁྱེན་པ་ཡོང་སྲིད་ཀྱི་རེད་ལོ། ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདིའི་ཐོག་ལ་ཡ་ཕ་གིར་ཞུ་གཏུག་ཐེངས་མ་མང་པོ་སྐྱོན་གྱི་ཡོད་རེད། འདི་ག་འདྲ་ག་འདྲ་ཡིན་མིན་ཐོག་ལ་ཡ་དེ་རིང་གསལ་པོ་འགྲེལ་བཤད་བསྐྱོན་པ་འདིས་བོད་པ་ལ་ཡ་ཕན་ཐོགས་ཞེ་དྲག་ཡོད་པ་ཅིག་ངས་ཞུ་མི་དགོས་རེད་ཤག་དེ་འདྲ་ཐུགས་རྗེ་གནང་ཞུ་གི་ཡིན། ངས་ད་ལྟ་བཀའ་འདྲི་ཞུ་ས་དེ་སུད་སི་ལན་ནང་བཅའ་བཞུགས་བཙན་བྱོལ་བོད་སྲིད་གཞུང་གི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་གི་ཡོད་པ་འདི་སྙན་ཞུ་ཕུལ་ནས་དེ་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་འདུག་བྱས་ཙང་མཇུག་མ་ད་ག་སོ་རེད། སྤྱི་ཟླ་11པའི་ནང་ལ་ཡ་ཨ་ནི་དངོས་སུ་ཐོག་གང་ལོག་རུག་རུག་བཟོས་གནང་དུས་ཙམ་པ་དེ་སྔོན་དང་མ་འདྲ་གི་ད་རྒྱ་ནག་གཞུང་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཡག་གི་རེ་བ་ཆེན་པོ་ཡོད་ཟེར་བཀའ་གནང་གི་འདུག་ད་ག་རེད་པ་ལོ། ལགས་རེད་ལགས་རེད་ལགས་རེད། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བལ་ཡུལ་གྱི་སྲིད་བློན་རྒྱ་གར་ནང་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་མ་ཟད། ཕྱོགས་གཉིས་བར་ཚོང་འབྲེལ་དང་ལྷག་དོན་དུ་རྒྱ་གར་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་མེ་འཁོར་བཙུགས་རྒྱུའི་ཞལ་བཞེས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་མཆོག་ལ་ཉེ་དུས་ཕྱི་ཟླ་2པའི་ནང་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས་སུ་ད་ལན་ཐེངས་དང་པོ་རྒྱ་གར་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་ཡོད་པ་རེད། ཁ་སང་སྲིད་བློན་ཨོ་ལི་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་གནམ་ཐང་དུ་ཕེབས་འབྱོར་གནང་བའི་སྐབས་སུ། རྒྱ་གར་གྱི་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་གིས་ཕེབས་བསུའི་སྣེ་ལེན་ཞུས་པའི་རྗེས། སྲིད་བློན་མོ་དི་མཆོག་གི་བཞུགས་གནས་སུ་ཕེབས་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ནས་སྐབས་དེར་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐབས། ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་འབྲེལ་བ་རྒྱ་སྐྱེད་གཏོང་རྒྱུ་དང་། ཟུང་འབྲེལ་ལས་འཆར་ཁག་བསྐྱར་འཛུགས་བྱ་རྒྱུའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། དེ་རིང་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་རཱཤ་པ་ཏི་བྷ་ཝན་ལ་ཕེབས་པའི་སྐབས་སུ་ཆེས་མཐོའི་དམག་མིའི་རུ་སྒྲིག་ཐོག་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེའི་རྗེས་དེ་རིང་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དང་ཀེ་པི་ཨོ་ལི་རྣམ་གཉིས་བར་གྲོས་མོལ་གནང་བའི་སྐབས་སུ་ཕྱོགས་གཉིས་བར་རྒྱུག་བཞིན་ཡོད་པའི་གཙང་ཆུ་ཁག་གི་ཐོག་ཆུ་ཤུགས་གློག་ཁང་བརྒྱབ་རྒྱུ་དང་། དེ་བཞིན་ཕྱོགས་གཉིས་ཀའི་མི་སེར་ཚོའི་འཚོ་བའི་གནས་སྟངས་རྒྱ་སྐྱེད་གཏོང་རྒྱུར་དམིགས་ཏེ། ཚོང་གི་སྒྲིག་གཞི་ཁག་གཞི་བཞག་ཐོག་ནས་གཙང་ཆུ་ཁག་གི་ཐོག་དངོས་ཟོག་དབོར་འདྲེན་བྱེད་རྒྱུ་དང་། རིམ་པས་རྒྱ་གར་གྱི་ཕྱོགས་ནས་བལ་ཡུལ་ལ་མཚོ་ལམ་བེད་སྤྱོད་བྱེད་རྒྱུའི་མཐུན་རྐྱེན་མཁོ་སྤྲོད་བྱེད་རྒྱུའི་ཁས་ལེན་ཐོབ་ཡོད་པ་རེད། འདས་པའི་ཟླ་ཤས་རིང་ཕྱོགས་གཉིས་ཀྱི་འབྲེལ་བའི་གནས་སྟངས་ལ་དོ་ཕོག་ཕྲན་བུ་ཞིག་བྱུང་ཡོད་པར་བརྟེན། ལས་འཆར་ཁག་ཅིག་འགག་ཡོད་པ་དེ་དག་ཡང་མགྱོགས་མྱུར་ལག་བསྟར་བྱ་དགོས་དོན་བཀའ་མོལ་བྱུང་ཡོད་འདུག་པ་དང་། སླད་ཕྱིན་ལས་འཆར་དེ་ཚོའི་ཐོག་རྒྱ་གར་ནང་ཡོད་བལ་ཡུལ་གྱི་གཞུང་ཚབ་དང་རྒྱ་གར་གྱི་གཞུང་ཚབ་གཉིས་དབར་མཐུན་འབྲེལ་དམ་ཟབ་ཏུ་གཏོང་དགོས་པའི་ཐད་གྲོས་མོལ་བྱུང་ཡོད་འདུག་དེ་རིང་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་སྐབས། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཁེ་པི་ཨོ་ལི་མཆོག་གིས་གསུང་བཤད་ནང་། དེ་སྔ་ལོ་2 ཀྱི་གོང་ངོས་ནས་སྲིད་བློན་མོ་དི་དང་ལྷན་དུ་སྡིངས་ཆ་འདི་མཉམ་སྤྱོད་ཞུས་པ་དྲན་གྱི་འདུག་དུས་དེ་ནས་བཟུང་ད་བར་བལ་ཡུལ་གྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་སོང་ཡོད། ད་ལན་ངོས་ནས་ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ཁག་དུས་རབས་21པའི་ནང་གི་དངོས་ཡོད་གནས་སྟངས་དང་མཚུངས་པ་ཞིག་གི་ཐོག་ནས་གོང་མཐོར་གཏོང་རྒྱུའི་དམིགས་ཡུལ་ཞིག་འཁྱེར་ནས་ཡོང་བ་ཡིན། ང་ཚོས་ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་འབྲེལ་བ་དེ་ཇི་སྲིད་བར་དུ་གནས་ཐུབ་པ་དང་། མིག་དཔེ་ལྟ་འོས་པའི་མཛའ་འབྲེལ་ཞིག་ཏུ་འགྱུར་རྒྱུའི་རེ་བ་བཅང་གི་ཡོད། རྒྱ་གར་དང་བལ་ཡུལ་གཉིས་ནི་དེ་སྔ་ལོ་རྒྱུས་དང་ཆོས་དང་རིག་གཞུང་གང་ཅིའི་ཐད་གཅིག་ལ་གཅིག་བརྟེན་གྱིས་གཞན་དང་མི་འདྲ་བའི་འབྲེལ་བ་དམ་ཟབ་ཞིག་ཡོད་པ་དང་། འདས་པའི་མི་ལོ་བཅུ་ཕྲག་གཉིས་ཀྱི་ནང་རྒྱ་གར་གྱི་ཡུལ་དེ་ཡར་རྒྱས་ཤུགས་ཆེ་སོང་བ་ཁག་ལ་ངོས་ནས་དགའ་བསུ་ཞུས་པ་དང་ཆབས་ཅིག་སྲིད་བློན་མོ་དི་མཆོག་བལ་ཡུལ་ལ་གང་མགྱོགས་འཚམས་གཟིགས་ལ་ཕེབས་རྒྱུའི་མགྲོན་བརྡ་ཕུལ་གྱི་ཡོད་ཅེས་གསུངས་ཡོད་པ་རེད། སྐབས་དེར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་ཀྱང་དེ་དང་གཅིག་མཚུངས་ཀྱི་གཏམ་བཤད་ཞིག་གནང་ཡོད་པ་དེ་ནང་། བལ་ཡུལ་གྱི་སྲིད་བློན་མཆོག་གིས་ཕྱོགས་གཉིས་ཀྱི་མཐུན་འབྲེལ་དམ་ཟབ་ཏུ་བཏང་བའི་ཐོག་ནས་བདེ་སྐྱིད་བསྐྲུན་ཐབས་ཀྱི་འཆར་སྣང་ཞིག་འཛིན་གྱི་ཡོད་པ་དེ་དག་གཅིག་མཚུངས་འདུག་ཞེས་དང་། བལ་ཡུལ་ལ་རྒྱ་གར་གྱི་ངོས་ནས་དེ་སྔ་ནས་ཞབས་འདེགས་མང་པོ་ཞིག་སྒྲུབ་ཀྱི་ཡོད་པ་བཞིན། མ་འོངས་པར་ཡང་རྒྱ་གར་གྱི་ངོས་ནས་བལ་ཡུལ་དང་མཉམ་དུ་མཛའ་གྲོགས་ཀྱི་འདུ་ཤེས་དེ་བརྟན་པོར་གནས་ཐུབ་རྒྱུར་ཁས་ལེན་ཞུ་གི་ཡོད་ཅེས་དང་། རྒྱ་གར་གཞུང་གིས་རྒྱ་གར་ནས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་བར་རི་ལི་ལྕགས་ལམ་འཛུགས་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། ཕྱོགས་གཉིས་ཀྱི་འབྲེལ་བ་དམ་ཟབ་ཏུ་གཏོང་བའི་ཐོག་ནས་བདེ་འཇགས་སྲུང་སྐྱོབ་ལས་དོན་ཐོག་ཟུང་འབྲེལ་གྱི་ལས་འཆར་སྤེལ་རྒྱུ་དང་། དེང་སྐབས་ཕྱོགས་གཉིས་ཀྱི་ས་མཚམས་ས་ཁུལ་དུ་དགོས་མེད་ཀྱི་བྱ་སྤྱོད་ཁག་དང་། དེ་བཞིན་ས་མཚམས་ས་ཁུལ་ཁག་བེད་སྤྱོད་ལོག་གཏོང་མི་ཡོང་བ་བྱ་རྒྱུའི་ཐད་བཀའ་མོལ་བྱུང་སོང་ཞེས་གསུངས་ཡོད་པ་རེད། ད་ལན་སྲིད་བློན་ཨོ་ལི་ཡི་འཚམས་གཟིགས་འདིའི་ཐོག་ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་སྟངས་ལ་དོ་ཕོག་བྱུང་བ་ཁག་ལ་བསྐྱར་གསོ་དང་། དེ་བཞིན་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུས་གཙོས་པའི་ས་ཞིང་འདེབས་ལས་དང་འབྲེལ་བའི་ལས་འཆར་ཁག་དེ་བཞིན་གློག་གི་ནུས་ཤུགས་དང་མི་རིགས་ཕན་ཚུན་དབར་གྱི་འབྲེལ་བ་སོགས་ཟབ་ཏུ་གཏོང་རྒྱུ་སོགས་དོན་དང་ལྡན་པའི་གྲོས་མོལ་ཞིག་བྱུང་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཀེ་པི་ཨོ་ལི་སྟངས་དཔྱལ་རྣམ་གཉིས་ནས་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་ལ་མཇལ་འཕྲད་ཞུས་ཡོད་པ་ནང་ལྟར། སྐབས་དེར་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་དང་། ཕྱོགས་འགལ་ཀོང་གྷྲེས་ཚོགས་པའི་ཚོགས་གཙོ་སྐུ་ཞབས་ར་ཧུལ་གྷན་དྷི་རྣམ་གཉིས་ནས་ཀྱང་ཁ་སང་སྲིད་འཛིན་གྱི་ཕོ་བྲང་དུ་སྐུ་ཞབས་ཨོ་ལི་ལ་མཇལ་འཕྲད་གྲོས་མོལ་ཞུས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། ད་ཉེ་དུས་བོད་ཀྱི་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁང་གིས་དོན་ཚན་23བྱས་པའི་ཡིག་ཆ་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པ་ཞིག་མི་མང་ཁྲོད་ལ་འགྲེམས་བསྒྲགས་བྱས་ཏེ། ས་གནས་ལ་ཁ་བྲལ་གྱི་ལས་དོན་སྤེལ་མཁན་དང་། དེ་ག་ནང་བཞིན་བཙན་བྱོལ་བོད་མི་ཚོ་ལ་འབྲེལ་མཐུད་བྱེད་མཁན་ཚོ་ཐེར་འདོན་རྩིས་སྤྲོད་བྱ་དགོས་པ་ནན་སྐུལ་བྱས་ཡོད་རེད། ད་གལ་ཏེ་ལས་དོན་དེ་རིགས་སྤེལ་མཁན་རྩིས་སྤྲོད་བྱས་པ་ཡིན་ན་དངུལ་གྱི་བྱ་དགའ་སྤྲད་རྒྱུ་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་གནས་ཚུལ་འདི་ང་ཚོས་འདི་གོང་གི་ལས་རིམ་ཁག་ནང་ལ་རྒྱང་སྲིང་བྱས་ཡིན། གཞི་རྐང་རྒྱ་ནག་གཞུང་གིས་རྒྱ་ནག་རྒྱ་ཁྱབ་ཡོངས་ལ་ལས་འགུལ་དེ་སྤེལ་བཞིན་ཡོད་ན་ཡང་། བོད་ནང་ལ་སྤེལ་བཞིན་པའི་ལས་འགུལ་དང་ད་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ད་གང་ལྟར་ཅིག་གི་མ་འདྲ་བའི་ཁྱད་པར་ཆེན་པོ་ཅིག་ཡོད་ས་རེད། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་མཉམ་དུ་བོད་ནང་ལ་ད་སྤེལ་བཞིན་པའི་གི་ལས་འགུལ་འདི་གི་ཅིག་གི་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཁྲིམས་ལུགས་ཐོབ་ཐང་དང་རང་དབང་། དེ་ག་ནང་བཞིན་མི་རིགས་མཐུན་སྒྲིལ་སོགས་ལ་གནོད་འཚེ་ཇི་ཙམ་ཡོང་གི་ཡོད་མེད་དང་། ད་ལས་འགུལ་འདི་རྒྱ་ནག་གཞུང་གིས་ཅིག་གི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལ་དགོས་པ་དམིགས་དོན་ག་འདྲ་ཅིག་ཐོག་ལ་སྤེལ་གྱི་ཡོད་མེད། འདི་འདྲའི་ཐད་ལ་བཀའ་མོལ་ཞུ་གི། སངས་རྒྱས་སྐྱབས་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་སངས་རྒྱས་སྐྱབས་ལགས་གཞི་རྐང་གཅིག་ཡང་ད་ངས་གོང་ལ་ཞུས་པའི་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པའི་ལས་འགུལ་དེ་རྒྱ་ནག་རྒྱ་ཁྱབ་ཡོངས་ནང་ལ་སྤེལ་བཞིན་པའི་ལས་འགུལ་ཅིག་ཆགས་ཀྱི་ཡོད་ས་རེད། དང་པོ་འདི་ཅིག་གསུངས་དང་། རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ཁྱད་པར་འདྲ་བོ་ཅིག་གཙོ་བོ་ག་རེ་ཡོད་རེད། བོད་ནང་གི་ལས་འགུལ་འདི་གི་ད་ངོ་བོ་དང་རྣམ་པ་འདྲ་བོ་ཅིག་ག་འདྲའི་ཐོག་ནས་སྤེལ་གྱི་ཡོད་རེད། ལགས་སོ་རེད་ལགས། ད་ལྟ་གི་རྒྱ་ནག་གཞུང་གི་ད་ལྟ་ལས་འགུལ་འདིའི་མིང་ལ་བོད་ནང་ལོགས་ཡིན་ན་ཡང་ཅིག་བོད་རང་སྐྱོང་ལྗོངས་དང་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་དེ་ད་ལྟ་ལས་འགུལ་འདི་གི་མིང་འདི་ཅིག་མ་འདྲ་ཡ་མ་འདྲ་བོད་ཡིག་ནང་དེ་འདྲ་ཐོན་བསྡད་ཀྱི་འདུག་ད་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལྟ་བུ་མཚོན་ན་ནག་སེལ་གཤེད་བཅོས་ཀྱི་ཆེད་དོན་འཐབ་རྩོད་ཟེར་ཡ་དེ་འདྲ་འདྲ་བོ་ཅིག་བསྒྱུར་འདུག་ཡང་མཚོ་སྔོན་ནང་ལོགས་ནས་ན་ཅིག་གཏོར་བཤིག་ངན་པ་གཙང་སེལ་ཟེར་ཡ་འདྲ་བོ་དེ་འདྲ། གང་ལྟར་ཀྱང་ད་ལྟ་གི་ལས་འགུལ་དེ་དེ་རེད། རྒྱ་ནག་དབུས་གཞུང་གི་སྤྱི་བཏང་ཡིན་ཡ་དེ་ད་ལོ་གི་སྤྱི་ཟླ་དང་པོ་ཏ་རིག་11གི་ཉི་མ་ རྒྱ་ནག་中共中央ཟེར་ཡ་དང་ད་རྒྱ་ནག་དབུས་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་མར་སྤེལ་རྒྱུ་གི་དེ་ཅིག་བརྡ་སྦྱོར་ཅིག་རེད། ད་དེའི་ནང་ལོགས་ནས་དེ་ལས་འགུལ་སྤེལ་ཡ་གི་བརྗོད་བྱ་ག་རེ་ཡིན་ན་ཁྱོན་ནས་ད་བར་དུ་རྒྱ་ནག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོད་མ་རེད། ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་གི་གནས་ཚུལ་དེ་ཚོ་ས་གནས་གཞུང་ལ་བཀའ་རྒྱ་གནང་ཡོད། དེ་གི་བརྗོད་བྱ་དེ་འདི་འདྲ་འདི་འདྲ་ཡིན་ཟེར་ཅིག་མདོར་བསྡུས་དེ་ཅིག་ད་བཏོན་ཡོད་མ་རེད། ད་ཡིན་ན་དེའི་རྗེས་ནས་ཨ་ནི་སྤྱི་ཟླ་2པ་སྐབས། སྤྱི་ཟླ་2པ་ནས་བཟུང་སྟེ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་སྤྱི་བདེ་ཐིང་ཟེར་ཡ་དང་། དེ་ནས་རིམ་བཞིན་དུ་ལྷ་ས་གྲོང་ཁྱེར་དང་། དེ་ནས་ད་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་ཁུལ། ད་ས་གནས་གཞུང་དེ་ཚོ་གི་རིམ་པ་བྱས་ནས་ད་ལྟ་གི་ད་ལས་འགུལ་འདི་གི་སྐོར་ལ་གནས་ཚུལ་མང་པོ་ཅིག་ཐོན་རེད། དེ་འདི་ག་ལ་ད་ལས་འགུལ་འདི་རྒྱ་ནག་གཞུང་གི་སྤྱིར་བཏང་རྒྱ་ནག་གཞུང་གི་ལས་འགུལ་འདི་ཏོག་ཙམ་ལོ་རྒྱུས་རྒྱབ་ལྗོངས་འདྲ་བོ་དེ་འདྲ་ཡོད་རེད། ད་ངོ་མ་ནས་དེ་འདྲ་གཞུང་གི་འགོ་ཁྲིད་དེ་རྒྱུ་ཅིག་བརྗེས་ནས་དབང་ཆ་བརྟན་པོ་འདྲ་བོ་ཅིག་ཟིན་ཡིན་དུས་སྒང་ལ་ཨ་ནི་ཁོ་རང་གིས་ཅིག་ཡང་མ་འདི་འདྲ་དྲག་སྡང་ཟེར་ཡ་འདྲ་བོ་ཅིག་ཁོ་ཚོ་ལས་འགུལ་གྱི་མིང་འདྲ་མི་འདྲ་བཏགས་ནས་ཨ་ནི་འདི་འདྲ་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ངོ་མ་འདི་ལས་འགུལ་འདིའི་རིགས་སྤེལ་ཡོང་དུས་སྒང་ལ་ཨ་ནི་ངོ་མ་ནི་ད་ག་རང་རེད། བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་རྒྱ་ནག་གཞུང་གིས་འདི་གཉིས་ལས་འགུལ་གྱི་ངོ་བོ་དེ་འགྱུར་འགྲོ་གི་ཡོད་ཡ་དེ་ད་དཔེ་གསལ་བོ་རེད། དེ་ནི་སྒང་ལ་ད་ད་ལོ་གི་ལས་འགུལ་འདི་ལྟ་བུ་མཚོན་ན་ཡང་ད་ག་རང་རེད། ང་ཚོ་གི་མར་ལྟ་ཡོང་དུས་སྒང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གི་ད་ལོ་སྤྱི་ཟླ་2པའི་ཚེས་8ལ་སྤེལ་རྒྱུ་གི་ད་ལྟ་བརྡ་ཁྱབ་དེ་ནང་ལོགས་གི་བརྗོད་བྱ་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཕལ་ཆེར་ཅིག་ད་རྒྱ་ནག་གི་ནང་ལོགས་ན་དེ་འདྲ་ཡོད་པ་མ་རེད། ད་དཔེར་ན་དོན་ཚན་དང་པོ། ལྔ་པ། དྲུག་པ་དེ་ཚོའི་ནང་ལོགས་ན་ཨ་ནི་ཏཱ་ལའི་རུ་ཚོགས་ཟེར་ཡ་དེ་སླེབས་ཡོང་གི་རེད། ཏཱ་ལའི་རུ་ཚོགས་ཟེར་ཡ་དང་རྒྱལ་ཁབ་ཁ་བྲལ་བཏང་ཡ་ཟེར་ཡ་དེའི་རིགས་དེ་སླེབས་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་དེ་ཚོ་ཁོ་ནི་ཏཱ་ལའི་རུ་ཚོགས་ཟེར་ཡ་དེ་ལ་ཚད་གཞི་ཡོད་པ་མ་རེད། རྒྱལ་ཁབ་ཁ་བྲལ་ཟེར་ཡ་དེ་ལ་ཁྲིམས་ཀྱི་སྒང་ནས་འགྲོ་སྟངས་སྒང་ནས་ཨ་ནི་ཚད་གཞི་དང་ལས་འགུལ་ག་འདྲ་ཞིག་ཡིན་ཟེར་ཡ་དེ་ཚོ་ཁྲིམས་ཀྱི་སྒང་ནས་ཚད་གཞི་གཅིག་ཡང་མེད་རྒྱུ་གི་དེ་འདྲ་རེད། དེ་མ་ཚད་ད་ང་ཚོ་ཧང་སང་དགོས་ཡ་ཞིག་ལ་ད་རེས་ཀྱི་དེའི་ནང་ལོགས་ནས་བོད་རང་སྐྱོང་ལྗོངས་ཀྱི་ལས་འགུལ་དེའི་ནང་ལོགས་ནས་ཨ་ནི་ཆེད་དུ་ཅིག་ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་ཚོ་གི་མིང་གཡར་ཡ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་འགྲིག་གི་ཡོད་མ་རེད། དེ་ཚོ་ཡང་འདིའི་ནང་ལོགས་ལ་ཚུད་ཀྱི་ཡོད་ཟེར་ཡ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་གི་རེད། དེ་འདི་སྒང་ལ་ད་དཔེ་དེ་རྒྱ་ནག་དབུས་གཞུང་གིས་དང་ཡང་ན་རྒྱ་ནག་གི་ས་ཆ་ཁ་ཤས་དེ་ཚོ་ལ་སྤེལ་ཡ་གི་ལས་འགུལ་འདི་དང་བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་དེ་གཉིས་དཔེ་དེ་ངོ་བོ་དཔེ་དེ་མ་འདྲ་ཡ། ངོ་བོ་འགྱུར་ཡོད་ཡ་དེ་དཔེ་དེ་གསལ་བོ་འདྲ་ཆགས་འདུག་ལགས། ད་ལྟ་ཁོང་ལ་དེ་ག་ད་སངས་རྒྱས་སྐྱབས་ལགས་ཀྱིས་འདི་གསུངས་རེད། མཚོ་སྔོན་ཁུལ་ལ་ཡང་ལས་འགུལ་དེ་སྤེལ་གྱི་ཡོད་རེད་གསུངས་རེད། ཨ་ནི་ལོ་འདི་གི་སྤྱི་ཟླ་2པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་ཡང་འདི་དང་འབྲེལ་བའི་ད་བརྡ་ཁྱབ་འདི་དང་འབྲེལ་བའི་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཨ་ནི་ཉེ་དུས་ཡང་ནག་ཆུ་ཁུལ་ལ་སྤེལ་འདུག་ས་གནས་གཞུང་གིས་ལས་འགུལ་འདི་དང་འབྲེལ་བའི་གི་གསལ་བསྒྲགས་སྤེལ་ཕྱོགས། ཨ་ནི་གསལ་བསྒྲགས་ཀྱི་ནང་དོན་འདི་འདྲའི་ཐ་སྙད་བེད་སྤྱོད་བཏང་སྟངས་འདི་འདྲའི་ཐད་ལ་ཡང་ཁྱད་པར་ག་རེ་འདུག་ད་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལོགས་ལ་ལས་དོན་སྤེལ་ཕྱོགས་ཐད་ལ་ཁྱད་པར་འདྲ་བོ་དེ་འདྲ་འདུག་གས། དེ་རེད། ད་སྤྱིར་བཏང་ཅིག་ཡིག་སྒྱུར་གྱི་བོད་ཡིག་གི་ཐ་སྙད་ཡིག་སྒྱུར་བྱེད་དུས་སྒང་ལ་བོད་ནང་ལོགས་ནས་ད་བོད་ཆོལ་ཁ་གསུམ་གཅིག་གྱུར་གྱི་དེ་འདྲ་གི་ལས་ཁུངས་འདྲ་ཡོད་པ་མ་རེད། དེ་འདྲའི་སྒང་ལ་ས་གནས་སོ་སོ་ནས་ཐ་སྙད་དེ་བསྒྱུར་དུས་སྒང་ལ་ཅིག་མ་འདྲ་བ་དེ་འདྲ་བྱུང་གི་ཡོད་རེད། དེ་གཅིག་རེད། ད་ང་ཚོ་གི་ལྟ་ཡོང་དུས་སྒང་ལ་མཚོ་སྔོན་ཁུལ་དང་ད་བོད་རང་སྐྱོང་ལྗོངས་དང་ད་ལྟ་ནག་ཆུ་གི་འདི་ལ་ལྟ་ཡོང་དུས་སྒང་ལ་ནག་ཆུ་གི་ད་ལྟ་གི་སྤེལ་རྒྱུ་གི་དོན་ཚན་དེ་ཚོ་ད་ལྟ་གི་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་མར་སྤེལ་རྒྱུ་གི་དེ་ཚོ་གཞི་བཞག་བྱས་ནས་དེ་རྨང་གཞི་རེད། ད་དེ་ནས་ཅིག་དངུལ་སྤྲད་ཡ་དང་དེ་ཚོ་ཟེར་ཡ་དེ་ཕྱི་ཚགས་རེད། དེ་ཚོ་དང་ནས་ཅིག་རྔན་པ་ག་རེ་སྤྲད་ཀྱི་ཡིན། རྔན་པ་ག་ཚོད་སྤྲད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་དང་མཚོ་སྔོན་ཞིང་ཆེན་ནང་ལོགས་ཀྱི་དེ་དང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེ་གཉིས་བསྡུར་ན། ཡང་ཅིག་མཚོ་སྔོན་ཞིང་ཆེན་གྱི་དེ་ཏོག་ཙམ་མ་འདྲ་ཡི་འདྲ་བོ་འདུག་དེའི་ནང་ལོགས་ཅིག་ཏཱ་ལའི་རུ་ཚོགས་ཟེར་ཡ་དང་དེ་འདྲ་བོའི་དོན་ཚན་དམིགས་བསལ་གྱི་ཏཱ་ལའི་རུ་ཚོགས་ཟེར་ཡ་དང་ཁ་བྲལ་ཟེར་ཡ་དེ་ཁ་བྲལ་སྐོར་ད་བཤད་ཀྱི་འདུག་ད་དོན་ཚན་དེ་འདྲ་མང་པོ་དང་ཡང་དེ་འདྲ་དོན་མི་འདུག་ད་ཡིན་ཡང་དབུས་གཞུང་གི་སྤྱི་ཁྱབ་ཀྱི་བཀའ་རྒྱ་དེ་གཅིག་པ་རེད། ཡིན་ན་ས་གནས་སོ་སོ་གི་ད་ཅིག་དྲག་སྡང་བྱེད་ས་གི་ཅིག་དེའི་ངོ་བོ་དེ་ཁྱབ་བསྒྲགས་བྱས་དུས་སྒང་ལ་ཟུར་ཙམ་ནས་མ་འདྲ་ཅིག་རེད་མ་གཏོགས། སྤྱིར་བཏང་བོད་རང་སྐྱོང་ལྗོངས་ནག་ཆུ་གི་དེ་དང་བོད་རང་སྐྱོང་ལྗོངས་དེ་གཉིས་ད་ཅིག་སྤྱིར་བཏང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེའི་ཨ་མ་འདྲ་བོ་བྱས་ནས་ཨ་ནི་དེའི་སྒང་ནས་མར་སྤེལ་རྒྱུ་དེ་འདྲ་རེད་ཤག་བོད་ནང་ལ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་དོན་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རེད། ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རིག་གཞུང་དང་འབྲེལ་བའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་དུས་ཙམ་པ་རིག་གཞུང་ཟེར་དུས་དམིགས་བསལ་གྱི་ད་གང་ལྟར་ཅིག་ཁོ་གཞི་རྒྱ་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་ལ་གོ་ཡ་ཡོད་དུས་ཙམ་པ་ཅིག་ད་འདི་ཚོའི་ཐད་ལ་རྒྱ་ནག་གཞུང་གིས་དོན་དག་རྡོག་རྡོག་འདྲ་བོ་ འདྲ་ཅིག་ག་རེ་ཟེར་གྱི་ཡོད་རེད་ད། ལས་དོན་འདི་ཚོ་སྤེལ་ཆོག་གི་ཡོད་མ་རེད་ཟེར་གྱི་ཡོད་རེད་པས། ལས་དོན་འདི་ཚོའི་མིང་ཐོག་ནས་ཡང་ཅིག་ཁ་བྲལ་གྱི་ལས་དོན་སྤེལ་བ་ཡིན་ན་ཨ་ནི་རྩིས་སྤྲོད་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་ཡང་སྙིང་ག་རེ་ཟེར་གྱི་ཡོད་རེད་རྒྱ་ནག་གཞུང་གིས། རེད་ལ། ད་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་དེ་རྒྱ་ནག་གཞུང་དམར་ཤོག་ལ་ཁོ་རང་དམར་ཤོག་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད། འགྲོ་སྟངས་དེ། འཛམ་གླིང་གི་སྐད་ཆ་བཤད་སྟངས་མ་འདྲ་བ་དེ་འདྲ་རེད། ད་ཁོ་རང་ཚོས་བཤད་ཡ་དེ་སྐད་རིགས་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་སྤེལ་ཡ་ཅིག་གནོད་པ་སྐྱེལ་ཡ་ཟེར་ཡ་དེ་འདྲ་རེད། དེ་ཚོ་ལ་ཚད་གཞི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ཐོག་ན་དེ་ཚོ་ལ་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་ཚོགས་པ་དེ་ག་འདྲ་ཅིག་ཡིན། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ག་འདྲ་ཅིག་ཡིན་ཟེར་དེ་ཚད་གཞི་དེ་ཁོ་ཚོ་ངོས་འཛིན་ས་ཡོད་མ་རེད། ད་ཡིན་ན་ཡང་ད་ང་ཚོས་ལྟ་ཡོང་དུས་སྒང་ལ་ལས་གཞི་ཆེ་ད་ལྟ་གི་ལས་འགུལ་འདི་ལ་དཔེ་དེ་དམིགས་ཡུལ་ཆེན་པོ་ཡོད་པའི་སྒོ་ནས་དེ་འདྲ་སྤེལ་གི་ཡོད་ཡ་ཅིག་རེད། དཔེར་ན་ཁོ་ཚོ་དེའི་ནང་ལོགས་དེ་ཐོན་ཡོད་རེད། དགོན་པ་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་མི་མང་ལ་ཅིག་མི་མང་གི་བསམ་ཚུལ་འགྱུར་བ་བཏང་ཡ་དང་། ཨ་ནི་དེ་མ་ཚད་ད་ལྟ་བོད་རང་སྐྱོང་ལྗོངས་དེ་ནི་ལ་དབུ་མའི་ལམ་བླངས་ཡོད་རེད། དབུ་མའི་ལམ་དེ་དཔེ་དེ་ག་རེ་ལོག་སྤྱོད་ཀྱི་ལས་འགུལ་ཡིན། ཨ་ནི་དབུ་མའི་ལམ་དེ་འདྲའི་ཅིག་ཁྱབ་བསྒྲགས་བྱེད་མཁན་དང་དེ་འདྲ་ཡོད་ན་ཡང་དཔེ་དེ་ད་ལྟ་གི་ལས་འགུལ་འདི་དང་ཚུད་ནས་ཨ་ནི་སྟོབས་ཤུགས་ངན་པ་གི་ནང་ལ་སྐད་བྱས་ནས་རྡུང་རྡེག་བྱེད་ཀྱི་ཡིན། དེའི་སྐོར་ཡོད་ན་ཨ་ནི་ཡ་ཐེར་འདོན་བྱས་ན་ངན་པ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོད་རེད། དེ་ནི་གང་ལ་སྤྱིར་བཏང་ད་ངས་ད་ལྟ་ཡིན་ན་ད་འདིའི་འཆར་གཞི་རྒྱ་ནག་གཞུང་གིས་སྤྱིར་བཏང་གི་ད་གི་ལས་འགུལ་འདི་ལ་འཆར་གཞི་ཆེན་པོ་ཅིག་བཟོས་ཡོད་རེད་བསམ་གྱི་འདུག་སྤྱི་ཟླ་དང་པོ་ནས་ལས་འགུལ་འདི་ཁྱབ་བསྒྲགས་བྱས་རེད། ད་སྐབས་དེར་ད་ཚོ་རྒྱ་ནག་གི་ཚོགས་ཆེན་གཉིས་ཚོགས་ཡོད་མ་རེད། དེ་ནས་རྩ་ཁྲིམས་འགྱུར་བ་བཏང་ཡ་དང་ཨ་ནི་ཅིག་ཞི་ཅིན་ཕིང་གི་ད་ལྟ་སྲིད་འཛིན་གྱི་དུས་ཡུན་འགྱུར་བ་བཏང་ཡ་འདི་མང་པོ་ཅིག་བཏང་ཡོང་དུས་སྒང་ལ་གལ་ཏེ་རྙོག་དྲ་འདྲ་བོ་བྱུང་དཀའ་ངལ་འདྲ་བོ་འཕྲད་ཡིན་ན་ལས་འགུལ་འདི་ངོ་མ་ནས་སྤེལ་ངོ་མ་ནས་མ་ཁྱབ་བསྒྲགས་བྱས་ཚར་དུས་སྒང་ལ་སྤྱི་ཟླ་3པ་ནས་འགོ་བཙུགས་ཡོང་དུས་སྒང་ལ་འདིའི་གི་ཨ་ནི་འཆར་གཞི་མང་པོ་ཅིག་ལ་ད་སྤྱི་ཟླ་3པ་ནས་ང་ཚོ་30དུས་སྟོན་དང་དེའི་སླེབས་ཡོང་གི་རེད། དེའི་དོན་མང་པོ་ཅིག་དང་བསྟུན་ནས་ཨ་ནི་དམིགས་ཡུལ་ཡོད་པའི་སྒོ་ནས་དེ་འདྲ་བྱེད་རྒྱུ་རེད། ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་སྤྱིར་བཏང་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བོད་ཀྱི་ས་ཁུལ་ན་ཨ་ནི་གཏེར་ཁ་སྔོག་གི་ཡོད་ཡ། ཁྲིམས་འགལ་ཟེར་ཡ་དེ་རྒྱ་ནག་གཞུང་ཁོ་རང་གི་ཁྲིམས་དང་འགལ་ནས་ས་གནས་ཀྱི་དཔོན་པོ་དང་ཚོང་པ་དེ་ཚོ་ཟུང་འབྲེལ་བྱས་ནས་ཨ་ནི་ཁྲིམས་འགལ་གྱི་ཁོར་ཡུག་གཏོར་བརླག་བྱས་ནས་གཏེར་ཁ་སྔོག་གི་ཡོད་ཡ་དེ་ཚོ་ལ་བོད་མི་གི་ས་གནས་མི་མང་གི་ངོ་རྒོལ་བྱེད་ཡ། དེ་ཚོ་འགག་ཡ་གི་ཆེད་དུ་ཨ་ནི་དེ་ཚོ་ད་ཅིག་ཁྲིམས་འགལ་ཡིན་ཡ་དང་དེ་ཚོ་ད་ལྟ་གི་ད་གི་འདི་སྟོབས་ཤུགས་ངན་པ་ཟེར་ཡ་འདིའི་ནང་ལ་ཚུད་ཀྱི་ཡོད་ཡ་དེ་འདྲ་འདི་ལས་འགུལ་འདི་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འཆར་གཞི་དང་ཁོ་རང་ཚོ་གི་མ་རྡུང་རྡེག་བཏང་ཡ་གི་དེ་གི་ཁྱབ་ཁོངས་དེ་ངོ་མ་བྱུང་མ་མྱོང་ཡ་དེ་འདྲ་ཤུགས་ཆེན་པོ་རེད། དཔེར་ན་དོན་ཚན་གཅིག་གི་ནང་ལོགས་ན། ཁྱིམ་ཚང་དང་ཁྱིམ་རྒྱུད་ཆེན་པོ་གི་སྟོབས་ཤུགས་ལ་བརྟེན་ནས་ཟེར་ཡ་དེ་འདྲ་ཚིག་བེད་སྤྱོད་བྱེད་ཡོད་རེད། ད་དེ་ཚོ་དཔེ་དེ་ངོ་མ་རིག་གནས་གསར་བརྗེ་ཆེན་མོ་གི་རྗེས་ནས་དེ་འདྲ་ཚིག་བེད་སྤྱོད་བྱས་ཡོད་ཡ་ངས་དཔེ་དེ་ད་ལྟ་ཡིག་ཆ་ནས་མཐོང་མ་མྱོང་ཡ་དེ་འདྲ་རེད། ད་ག་རེ་བྱེད་དགོས་རེད། ས་གནས་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ན་འཁྲུངས་ཡོད་མཁན་དང་ཨ་ནི་ང་ཚོ་སྲོལ་རྒྱུན་གི་ཅིག་མི་མང་གི་བརྩི་བཀུར་བྱེད་ས་གི་གྲོང་པ་ནང་གི་མི་དེ་ཚོ་ལ་ཨ་ནི་ཉེན་ཁ་ཡོད་ཡ་གི་དེ་འདྲ་གི་བརྡ་མང་པོ་ཞིག་བསྟན་འདུག་དེ་འདྲ་རེད་ཤག་ད་ཁོ་ཁྱབ་ཁོངས་འདྲ་བོ་ཟེར་ན་ཤུགས་ཆེན་པོ་དེ་འདྲ་རེད། ཡིན་ཡ་ད་ཚིག་གི་ལ་ཀ་ནས། དེ་འདྲ་ཁོར་ཡུག་སྲུང་སྐྱོབ་དང་སྐད་རིགས་སྲུང་སྐྱོབ་དེ་ཚོ་ལ་ཁ་གཡར་ནས་ཨ་ནི་དབུ་མའི་ལམ་དང་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ཟེར་དེ་ཚོ་བྱེད་དགོས་རེད། དོན་དམ་པའི་ཁོང་གི་ད་རེས་ཀྱི་རྡུང་རྡེག་བཏང་ཡ་དང་རྩ་མེད་བཟོ་ཡ་དེ་གི་ཁྱབ་ཁོངས་འདྲ་བོ་ཧང་སང་ཡ་ཆེན་པོ་འདྲ་བོ་དེ་འདྲ་ཚོར་གི་འདུག་ལགས། གཞི་རྐང་ད་ཅིག་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་ལག་བསྟར་བྱེད་བཞིན་པའི་ལས་འགུལ་བར་ལ་ཁྱད་པར་ཆེན་པོ་ཅིག་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ལས་འགུལ་འདིའི་ཐད་ལ་རྒྱ་ནག་ནང་གི་མཁས་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཨ་ནི་ཅིག་གི་དམངས་གཙོ་དོན་གཉེར་བ། དེ་བཞིན་ཅིག་རྒྱ་མི་རིགས་ཚོ་གི་འདི་ཐོག་ལ་ལྟ་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་བས། རེད་ལ། ད་རྒྱ་ནག་གཞུང་གིས་གནས་ཚུལ་འདི་ད་ལྟ་གི་གནས་ཚུལ་འདི་གསལ་བསྒྲགས་བྱེད་ཡ་དང་མཉམ་གསལ་བསྒྲགས་བྱས་མ་ཐག་དེ་ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་ཤེས་ལྡན་མི་སྣ་དང་ཨ་ནི་ལྷག་པར་དུ་རྒྱ་ནག་གི་ཁྲིམས་རྩོད་པ་མང་པོ་ཅིག་ཞེ་པོ་བློ་འཚབ་བྱེད་ཀྱི་འདུག་ཁོ་རང་ཚོ་གི་འབོད་སྐུལ་ཞེ་པོ་བྱེད་ཀྱི་འདུག་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་རྒྱུ་མཚན་ག་རེ་ཡིན་ན་ངོ་མ་འདི་ད་རེས་ཐེངས་གཅིག་པུ་མ་རེད། ངོ་མ་ཐེངས་དང་པོ་དེ་ཕྱི་ལོ་1993གི་ལོ་ཐོག་མ་གཅིག་སྤེལ་ཡོད་རེད། དེའི་སྐབས་སུ་ཡང་ཅིག་ཁྲིམས་འགལ་ནག་ཉེས་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་དེ་འདྲ་སྤེལ་རྒྱུ་རེད། དེའི་སྐབས་སུ་དཔེ་དེ་མི་སྟོང་ཕྲག་མང་པོ་བསད་རེད། བཙོན་ཁང་ལ་འཇུས་ནས་དཔེ་དེ་ནག་ཉེས་བྱེད་མཁན་རིགས་རེད་བསད་རེད། ད་བསད་རྗེས་ལ་ཨ་ནི་རྗེས་ནས་ཉམས་ཞིབ་བྱེད་དུས་ལ་མང་པོ་ཞིག་ལ་མ་ཉེས་ཁ་གཡོགས་བྱེད་ཡ་དང་ཁྲིམས་འགལ་ཅིག་མེད་ནས་ཨ་ནི་དེ་འདྲ་བསད་རྒྱུ་དང་བཙོན་ཁང་ནང་བཅུག་ནས་ལོ་10་15དེ་འདྲ་ཁྲིམས་ཁང་ནང་བཅུག་ནས་ཨ་ནི་དེ་འདྲ་དཀའ་ངལ་འཕྲད་ཡ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་རེས་ཀྱི་ལས་འགུལ་འདི་འདྲ་སྤེལ་གྱི་ཡིན་ཟེར་དུས་སྒང་ལ་ཨ་ནི་རྒྱ་ནག་གི་ཤེས་ལྡན་མི་སྣ་ལྷག་པར་དུ་ཁྲིམས་རྩོད་པ་དེ་ཚོ་གི་འདི་འདྲ་གི་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་གཞུང་གི་ཁྲིམས་དང་འགལ་ཡ་གི་ལས་ཀ་མང་པོ་ཞིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། དེ་ལ་སེམས་འཚབ་ཞེ་པོ་བྱེད་ཡ་དང་ངོ་རྒོལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེའི་རྗེས་ནས་ད་ སྤྱི་ཟླ་2་པ་གི་སྐབས་སུ་རྒྱ་ནག་གི་ཞིང་ཆེན་ཁ་ཤས་ཅིག་ནང་ལ་ལག་བསྟར་བྱས་འདུག་ད་ལྟ་གི་ལས་འགུལ་འདི་ད་དཔེར་ན་ཧི་ནན་ཟེར་ཡ་དང་ཧྲན་ཞི་ཟེར་ཡ་ཡུན་ནན་ཟེར་ཡ་ཧི་པེ་ཟེར་ཡ་དེ་ཚོ་ནས་མི་1400 1200་དེ་འདྲ་མང་པོ་འཇུས་འདུག་འཇུས་པ་མ་ཚད་ཨ་ནི་ས་གནས་གཞུང་གི་ས་གནས་ཀྱི་ཁྲིམས་ཁང་དེ་ཚོ་གི་དཔེ་དེ་གཞན་གྱི་ཁྲིམས་ཁང་དེ་ཚོ་ལ་ཡིན་གཅིག་མིན་གཉིས་ལོ་གཅིག་གི་ནང་ལོགས་ལ་ཨ་ནི་དེ་འདྲ་གི་གྱོད་དོན་ཐག་གཅོད་དགོས་ཡ་ཡིན་གཅིག་མིན་གཉིས་ཐག་གཅོད་དགོས་རེད་ཟེར་དེ་འདྲ་གི་མ་ག་རེ་ཟེར་དགོས་རེད་ད་ཅིག་བཀའ་འདྲ་བོ་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་སྒང་ལ་ད་ཤེས་ལྡན་མི་སྣ་དེ་ཚོ་བློ་འཚབ་ཆེ་ཤོས་དེ་དེ་བྱེད་དགོས་རེད། ཨ་ནི་འདི་འདྲ་གི་ལས་འགུལ་ཅིག་ལ་ཁ་གཡར་ནས་ཨ་ནི་མི་ཉེས་པ་མེད་པ་མང་པོ་ཅིག་ཨ་ནི་བཙོན་འཇུག་བྱེད་ཡ་དང་ཨ་ནི་བསད་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་ལ་བློ་འཚབ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ད་ག་ནང་བཞིན་བོད་ཀྱི་ས་ཆ་ནས་ད་ག་རང་རེད། བྱེད་ཡ་དེ་ཨ་ནི་ནག་ཉེས་ཅན་དང་ཨ་ནི་ཁྲིམས་འགལ་ཟེར་ཡ་དེ་བྱེད་དགོས་མ་གཏོགས་ཨ་ནི་འདི་འདྲ་ལས་འགུལ་སྤེལ་ཡོང་དུས་ག་དུས་ཡིན་ན་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་དང་བོད་མི་རིགས་ཀྱི་ཤ་ཞེན་ཡོད་མཁན་དང་ཨ་ནི་ད་རྒྱ་ནག་གཞུང་གི་ལས་བྱེད་ནང་ན་བོད་རིགས་ཡིན་ཡ་ཡང་བོད་པ་ལ་ཤ་ཚ་མཁན་དང་བོད་པ་ལ་བོད་པའི་རིག་གཞུང་དང་ཆོས་ལུགས་དེ་ཚོ་རྒྱབ་སྐྱོར་བྱེད་མཁན་གྱི་དེ་ཚོ་ཡང་རྩ་མེད་བཟོ་ཡག་གི་ཉེན་ཁ་དང་གོ་སྐབས་ཅིག་རྒྱ་ནག་གཞུང་ལ་རག་གི་ཡོད་རེད། དཔེར་ན་ད་རེས་ཀྱི་ལས་འགུལ་འདི་ན་བྱེད་དགོས་དོན་ཚན་གཅིག་དེ་དེ་རེད། དེ་འདྲ་གི་ནག་ཚོགས་དང་དེ་འདྲ་གི་སྟོབས་ཤུགས་ངན་པ་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་དཔེར་ན་ད་ང་ཚོ་གི་ཆབ་སྲིད་ནང་བཞིན་ཡོད་མཁན་རོགས་པ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཟེར་དགོས་རེད། ད་དེ་ཚོ་རྩ་མེད་དཔེ་དེ་གཙང་མ་བཟོ་གི་ཡིན་ཟེར་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཉེན་ཁ་ཚ་ཤོས་དེ་བོད་ཀྱི་ས་ཁུལ་རེད། བོད་ཀྱི་ས་ཁུལ་ནས་དཔེར་ན་བོད་ཀྱི་བོད་རིགས་ཅིག་ཡིན་པ་གང་ཞིག་ལ་ས་གནས་དཔོན་པོ་ཡིན་མཁན་དང་ས་གནས་ཀྱི་ལས་བྱེད་ཡིན་ན་བོད་པ་ལ་ཤ་ཚ་མཁན་དང་འོ་ན་བོད་ཀྱི་ཆོས་ལུགས་དང་བོད་མི་རིགས་ལ་ཤ་ཚ་མཁན་དེ་འདྲ་ཡིན་དུས་སྒང་ལ་ཡང་གོ་སྐབས་འདི་འདྲ་ཅིག་ཟིན་ནས་རྩ་མེད་བཟོ་ཡ་ཉེན་ཁ་དེ་ཏག་ཏག་ཡོད་ཡ་དེ་འདྲ་ཅིག་རེད་ལ། རྒྱ་ནག་གཞུང་གི་ལས་དོན་སྤེལ་ཕྱོགས་འདི་གི་ཅིག་རྒྱལ་སྤྱིའི་གི་ཁྲིམས་ཨ་ནི་དེ་ག་ནང་བཞིན་རྒྱ་ནག་རང་ཉིད་ཀྱི་ཁྲིམས་གཞི་རིམ་མི་མང་ཚོ་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་ལོས་འགྲོ་ཅིག་བཏང་གི་ཡོད་རེད། བརྡལ་བཤིག་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། འགྲོ་གི་ཡོད་པ་ཡིན་ན་ཚབས་ཆེ་ལོས་འགྲོ་ཅིག་འགྲོ་གི་ཡོད་རེད། རེད་ལ། ད་དེ་འདི་འདྲ་གི་ལས་འགུལ་སྤེལ་ནས་ཨ་ནི་མི་མང་ལ་ངན་པ་སྤྲད་ནས་དཔེར་ན་ད་ད་ལྟ་ནག་ཆུ་གི་དེ་ཡིན་དུས་སྒང་ལ་སྒོར་མོ་ཁྲི་3་ནས་ཨ་ནི་3000་2000་ད་དེ་འདྲ་རིམ་པ་མང་པོ་ཅིག་འདུག་ཨ་ནི་མཚོ་སྔོན་ཞིང་ཆེན་གི་ནང་ལོགས་གི་ཨ་ནི་མཚོ་ལྷོ་ཁུལ་ལྟ་བུ་མཚོན་ན་ད་ག་རང་རེད་ཤག་སྒོར་མོ་5000་ནས་ཁྲི་5་གི་བར་དུ་དེ་འདྲ་གི་ད་ཡ་ཅིག་ཐེར་འདོན་བྱེད་ཡ་ཡིན་ན་ངན་པ་སྤྲད་ཀྱི་ཡིན་ཟེར་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་དོན་དག་གཅིག་རེད། གཉིས་པ་སྒང་ནས་ད་རྒྱ་ནག་གཞུང་གི་འདི་ཁྲིམས་ཀྱི་སྒང་ནས་འདི་ཚོ་མི་མང་ལ་རེ་སྐུལ་བྱས་ནས་ཨ་ནི་ཡར་ཐེར་འདོན་བྱེད་ཟེར་ཡ་ལས་འགུལ་འདི་ཚོ་སྤེལ་ཏེ་ག་རེ་ཟེར་དགོས་ནི་རེད། ཁུངས་མེད་ཡ་དེ་འདྲ་རེད། རྒྱུ་མཚན་ག་རེ་རེད་ཟེར་ན་མི་གཅིག་ལ་ཉེས་པ་ཡོད་མེད་དེ་ཉེན་རྟོག་པ་དང་ཁྲིམས་ཁང་གི་ཉམས་ཞིབ་བྱས་ནས་ཨ་ནི་ཉེས་པ་འཛུགས་ཡ་དང་ཡིན་ན་ཁྲིམས་ཐག་བཅད་ཡ་མ་གཏོགས་ཅིག་སྤྱིར་བཏང་གི་མི་མང་གཅིག་གིས་ཁོང་དེ་འདྲ་ཉེས་པ་འདུག་ཟེར་ནས་ཨ་ནི་ཡ་གཞུང་ལ་རྩིས་སྤྲད་ཡ་དེ་འདྲ་གི་ལས་འགུལ་དེ་ངོ་མ་མའོ་དང་དེ་ཚོ་གི་སྐབས་སུ་རིག་གནས་གསར་བརྗེ་དང་ཨ་ནི་མང་གཙོའི་བཅོས་སྒྱུར་ཟེར་དུས་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་མ་གཏོགས་ཁྲིམས་ཀྱི་འགྲོ་སྟངས་ཆགས་ཡོད་པ་མ་རེད། ཁྲིམས་ཀྱི་སྒང་ནས་འདི་ཚོ་ལ་ཁུངས་སྐྱེལ་ས་དང་ལས་འགུལ་འདིའི་རིགས་ལ་ཁུངས་གཏད་ས་དེ་རྒྱ་ནག་ཁོ་རང་གི་རྒྱ་ནག་གཞུང་གི་རྩ་ཁྲིམས་གཙོས་བྱས་ཁྲིམས་ཀྱི་ནང་ལ་ཡོད་མ་རེད་ལ། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་གི་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སོགས་པའི་ཁྲིམས་ཀྱི་ཡོངས་ཁྱབ་ཀྱི་ད་ག་རེ་ཟེར་གི་ཆིངས་ཡིག་དང་ཁྲིམས་དེ་ཚོའི་སྒང་ལ་ནང་ལོགས་ན་འདི་འདྲ་གི་ཅིག་དོན་ཚན་འདི་ཡོད་མ་རེད། དེ་འདི་སྒང་ལ་ད་འདི་འདྲ་གི་དཀའ་ངལ་དེ་མི་མང་ལ་ངན་པ་སྤྲད་ནས་ཐེར་འདོན་བྱེད་གི་འཇུག་ཡ་འདི་ཉེན་ཁ་འདི་ག་རེ་ཡོད་རེད་ན། འདི་གི་ཉེས་པ་མེད་པ་མང་པོ་ཅིག་ལ་ཉེས་པ་འཛུགས་ཡ་གི་ཉེན་ཁ་དེ་ཡོང་གི་ཡོད་རེད། དེ་ག་རེ་རེད་ན་མི་མང་མི་ཁ་ཤས་ཅིག་གིས་ངན་པ་རག་ཡ་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་ལ་ཉེས་པ་བཙུགས་ནས་ཨ་ནི་ཡ་རྩིས་སྤྲད་བྱས། ཨ་ནི་ས་གནས་གཞུང་དང་ས་གནས་ཁྲིམས་ཁང་ས་གནས་ཉེན་རྟོག་པ་དེ་ཚོ་གི་སོ་སོ་གི་ལས་ཀ་དང་བྱས་རྗེས་དང་གཟེངས་རྟགས་ལེན་ཡ་དང་ཨ་ནི་ལས་དོན་སྒྲུབ་ཡ་གི་ཆེད་དུ་ཉེས་པ་མེད་མཁན་དེ་ཚོ་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ཐག་བཅད་ནས་ཉེས་པ་འཛུགས་ཡ་གི་དེ་འདྲ་ཉེན་ཁ་ཡོད་རེད། འདི་སྒང་ལ་འདི་འདྲ་གི་ངན་པ་སྤྲད་ནས་ཐེར་འདོན་བྱེད་ཡ་དང་ད་ལྟ་གོང་གི་འདི་ག་རེ་ཟེར། ནག་ཉེས་ཐེར་འདོན་དང་ད་ལྟ་གི་དྲག་རྡུང་བྱེད་ཡ་འདི་འདྲ་ལས་འགུལ་འདི་ད་རྒྱ་ནག་གི་ག་དུས་འདི་འདྲ་ལས་འགུལ་སྤེལ་ཡིན་འདུག་ལ། དེའི་སྐབས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྤེལ་ཏེ་རྡོག་རོལ་བཏང་ཡ་དེ་དཔེ་དེ་ཤུགས་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ལས་འགུལ་འདི་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ཅིག་ནས་བཤད་ན་ལོ་3་ལ་མུ་མཐུད་དུ་བྱེད་ཀྱི་རེད་ཟེར། དེ་འདྲའི་སྒང་ལ་ད་དཔེ་དེ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ནས་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་ཡ་ད་དཔེ་དེ་བརྒྱ་ཆ་100་རེད་ཤག་དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་དོ་སྣང་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དང་དེ་དང་རང་བཞིན་ཅིག་ཤེས་ལྡན་མི་སྣ་མང་པོ་ཅིག་གིས་འདིའི་སྒང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ལགས། ཨ་ནི་རྣམ་པ་ཚོ་གཅིག་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་ཉམས་ཞིབ་གནང་མཁན་བཙན་བྱོལ་ནང་གི་ཚོགས་པ་ཆེ་ཤོས་ཅིག་ཆགས་དུས་ཙམ་པ་རྣམ་པ་ཚོ་ལ་ཡང་གནད་དོན་འདིའི་ཐད་ལ་ཐུགས་འཚབ་ཆེ་ལོས་འདྲ་ཅིག་ཡོང་གི་འདུག་གས། རེད་ལ། ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་འཛམ་གླིང་ནས་ཚབས་ཆེན་པོ་ཡིན་པ་དང་ཨ་ནི་བང་སྒྲིག་ཡོང་དེ་ག་ག་དུས་ཡིན་ན་ཚབས་ཆེན་གྱི་གྲས་སུ་བཞག་གི་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ད་བར་དུ་དཔེ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འགྱུར་བ་དང་བཟང་ཕྱོགས་ཀྱི་འགྱུར་བ་ཅིག་བྱུང་སོང་ཟེར་ཡ་གི་དེ་འདྲ་གི་ལོ་རྒྱུས་ཁོ་རང་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་འདི་འདྲ་གི་ལས་འགུལ་ཅིག་དང་མཉམ་དུ་ད་ལྟ་རྒྱ་ནག་གཞུང་གིས་ད་དམ་དྲག་བྱེད་ཡ་གི་ཅིག་སྔོན་ཐོན་གི་དེ་འདྲ་ཚན་རིག་གི་ད་ཅིག་པར་ཆས་དང་དེ་འདྲ་རིགས་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་དང་འདི་དེ་ཚོ་དང་ཨ་ནི་ལས་འགུལ་འདི་འདྲ་ཟུང་འབྲེལ་བྱེད་ཡོང་དུས་སྒང་ལ་ད་ངས་གོང་ནས་བཤད་ནང་བཞིན་འདི་འདྲ་གི་ཉེན་ཁ་ཚ་ཤོས་དེ་ལས་འགུལ་འདི་ཚོ་གི་ལས་འགུལ་འདི་འདྲ་གི་དབུས་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་གཞུང་དང་ས་གནས་དཔོན་པོ་ས་གནས་གི་ཉེན་རྟོག་པ་དང་ཁྲིམས་ཁང་ལ་སོགས་པའི་གཙོས་བྱས་ད་ལས་ཁུངས་ཕལ་ཆེར་སྡེ་ཚན་30་ཁ་ཤས་ཅིག་དང་འབྲེལ་བ་ཡོད་སྲིད་ཀྱི་འདུག་ད་དེ་ཚོ་གི་མཉམ་དེ་ཚོ་གི་ད་ལྟ་ལས་འགུལ་འདི་སྤེལ་ཡོང་དུས་སྒང་ལ་ཁོ་རང་ཚོའི་བྱས་རྗེས་དང་ཁོ་རང་ཚོ་གི་གནས་རིམ་འཕར་ཡ་གི་ཆེད་དུ་གོང་རིམ་གི་འགོ་ཁྲིད་དང་དེ་ཚོ་ལ་ཅིག་སོ་སོ་གི་གྲུབ་འབྲས་དེ་སྟོན་ཡ་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་མང་པོ་ཅིག་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ལ་སྦྱར་ཡ་དང་ཨ་ནི་འཛིན་བཟུང་བྱེད་ཡ་དང་ཨ་ནི་དམ་དྲག་བྱེད་ཡ་དེ་འདྲ་གི་གནས་ཚུལ་དེ་བྱུང་ཡ་བྱུང་གི་ཡོད་རེད། ཨ་ནི་དེ་བྱུང་བཞིན་པའི་གནས་ཚུལ་རེད། དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་ངོས་ནས་འདི་དཔེ་དེ་ཉེན་ཁ་ཚ་བོ་ཅིག་དང་བློ་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་ཆགས་འདུག་ལགས། དུས་རྒྱུན་རྒྱ་ནག་གཞུང་གིས་མི་རིགས་འཆམ་མཐུན་མི་རིགས་མཐུན་སྒྲིལ་ཟེར་དེའི་ཐད་ལ་གང་ལྟར་ཤུགས་སྣོན་ཆེན་པོ་ཅིག་རྒྱག་གི་ཡོད་པ་ཅིག་འདི་གོང་ནས་ལོ་མང་པོ་ཅིག་གོང་ནས་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལས་འགུལ་འདི་འདྲའི་ཅིག་གི་ཐོག་ནས་བོད་མི་ནང་ཁུལ་གྱི་མཐུན་སྒྲིལ་དམ་གཙང་ཨ་ནི་རྡོག་རྩ་གཅིག་སྒྲིལ་འདི་ཚོ་ཐད་ལ་ཡང་ཅིག་དོ་ཕོག་འདྲ་བོ་ཅིག་ག་ཚོད་ཡོང་གི་རེད། ཐེར་འདོན་བྱེད་ཡ་ལ་རྔན་པ་སྤྲད་ཡ་གི་ལས་འགུལ་འདི་སྤྱིར་བཏང་དེ་རིག་གནས་གསར་བརྗེ་ཆེན་མོ་དང་དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེའི་སྐབས་ཀྱི་སྲིད་བྱུས་དེ་རེད། སྐབས་དེར་ད་གཟོད་བྱུང་ཡོད་རེད། བོད་པ་ནང་ལོགས་ནས་ནང་ཁུལ་ནས་ཨ་ནི་མང་པོ་ཅིག་ད་སྔོན་ཐོན་པ་ཟེར་ཡ་དེ་ཚོ་ཐེར་འདོན་བྱས། ཨ་ནི་མི་མང་པོ་ཅིག་རྒྱ་ནག་གཞུང་ལ་རྩིས་སྤྲད་བྱས། ཁྲིམས་ཁང་ནང་ཅིག་ཁ་ཤས་བསད་དེ་འདྲ་བྱེད་ཡ་གི་གནས་ཚུལ་ད་མང་པོ་བྱུང་ཡོད་རེད། ཁ་ས་གང་དུ་བོད་ཆོལ་ཁ་གསུམ་ནས། དེ་འདྲའི་སྒང་ལ། དེའི་གི་ཤུགས་རྐྱེན་དེ་དེ་རིང་བར་དུ་ལྷག་ལས་ཡོད་ཡ་དེ་འདྲ་ཡོད་རེད། གྲོང་པ་ཁ་ཤས་ན་ཁྱིམ་ཚང་དང་ཁྱིམ་ཚང་བར་ལ་སྐབས་དེར་ད་ཚོ་དེ་འདྲ་གི་ཐེར་འདོན་བྱེད་ཡ་དང་དེ་འདྲ་གི་འཐབ་རྩོད་བྱེད་པའི་རྒྱུ་རྐྱེན་ལ་བརྟེན་ནས་དེ་རིང་ཁ་སང་དེ་མི་རབས་གསུམ་པའི་སྐབས་སུ་ཁྱིམ་ཚང་ཁྱིམ་ཚང་བར་ལ་སྐད་ཆ་མ་བཤད་ཡ་དང་འབྲེལ་བ་མེད་ཡ་དང་འཁོན་བསགས་ནས་བསྡད་ཡོད་ཡ་དེ་འདྲ་གི་གནས་སྟངས་ཆགས་ཡོད་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ལས་འགུལ་འདི་ཡང་རྒྱ་ནག་གཞུང་གི་དམིགས་ཡུལ་དེ་ཧ་ཅང་གི་ནག་པོ་རེད། ཅིག་ཕྱོགས་གཅིག་ནས་ཁོ་རང་ཚོ་གི་ད་ཅིག་རྩ་མེད་བཟོ་འདོད་ཡ་གི་མི་དེ་ཚོ་རྩ་མེད་བཟོ་ཡ་དམིགས་ཡུལ་རེད། ཕྱོགས་གཅིག་ནས་བོད་པ་ནི་བོད་པ་རྡོག་རྩ་གཅིག་སྒྲིལ་ཆགས་ཡིན་ན་ཨ་ནི་ཁོ་རང་ཚོ་བོད་པ་ལ་དམ་དྲག་བྱེད་ཡ་དང་རྩ་མེད་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་གོ་བ་རེད། དེ་འདྲའི་སྒང་ལ་ད་རྔན་པ་སྤྲད་ནས་དངུལ་སྤྲད་ནས་དངུལ་སྤྲད་དུས་སྒང་ལ་ད་མི་མང་པོ་ཅིག་མི་མང་པོ་ཟེར་ན་མི་ཁ་ཤས་ཅིག་ཏན་ཏན་སེམས་འགུལ་ཐེབས་ཀྱི་རེད། དེ་འདྲའི་སྒང་ལ་དེ་ཚོ་གིས་ཐེར་འདོན་བྱས་ནས། དེ་བྱེད་དུས་སྒང་ལ་ད་ཐེར་འདོན་བྱེད་མཁན་དེ་ཚོ་བོད་པ་ནང་ཁུལ་མིན་ན་ཨ་ནི་དཀའ་ངལ་ཞེ་པོ་ཡོད་རེད། རྒྱ་མི་གཅིག་གི་ཕྱི་ལོགས་ནས་བསྡད་ནས་བོད་པ་གྲོང་པ་གཅིག་གི་ནང་ལོགས་ནས་སོ་སོའི་རྒྱ་གར་དང་འབྲེལ་བ་ཡོད་རེད། སོ་སོའི་འབྲེལ་བ་ཡོད་རེད། སོ་སོའི་རིག་གཞུང་ལ་སྲུང་སྐྱོབ་བྱེད་དུས་དེ་ཚོ་ཤེས་ཀྱི་མ་རེད། ཨ་ནི་སྒང་ལ་ད་ནང་ལོགས་ནས་མི་རུབ་གི་བྱེད་ཡ་དང་ནང་ལོགས་ནས་འགོ་བཙུགས་ནས་ཨ་ནི་ཐེར་འདོན་བྱེད་ཡ། དེ་བྱེད་ཡ་འདི་སྒང་ལ་མ་འོངས་པ་ན་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་གཅིག་སྒྲིལ་ཡོང་ཡ་དེ་ཚོ་དཀའ་ངལ་ཆེན་པོ་ཡོད་རེད། ད་དེ་འདི་སྒང་ལ་ཆེད་དུ་འདི་འདྲ་གི་ལས་འགུལ་སྤེལ་ནས་ཨ་ནི་བོད་པ་མི་རིགས་ནང་ཁུལ་ནས་མཐུན་སྒྲིལ་ལ་ཡང་ཏན་ཏན་དཀའ་ངལ་ཅིག་འཕྲད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ལ། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལས་རིམ་དེ་འདི་ནས་མཚམས་བཞག་དགོས་ཐུག་སོང་། སངས་རྒྱས་སྐྱབས་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། ཨོ་ལགས་སོ། ཐུགས་རྗེ་ཆེ། དེ་དང་ཆབས་ཅིག་ཏུ་དེ་རིང་གི་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་ཐོག་ལ་ཡང་གནས་འདྲི་གནང་བ་ཡིན་ན། ད་ལྟ་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། ལྷན་རྒྱས་ཚོ་ང་ཚོ་གནས་འདྲི་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། འདི་བྱུང་ན་ཕར་ཐད་ཀར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་ཡང་དེ་མིན་ན་ལྷན་རྒྱས་ཚོས་ད་ལྟ་རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་མདུན་ལ་ཡང་ང་ཚོ་ཡང་ཕྱག་བྲིས་གནང་བ་ཡིན་ན་ང་ཚོ་ཏན་ཏན་འབྱོར་ངེས་རེད་པས། དེ་དོན་དགོངས་འཇགས་གནང་རོགས་གནང་། འདི་བཏང་གནང་དུས་ཙམ་པ་ཝ་ཤིང་ཊོན་ཌི་སི་ཨ་ནི་VOA Tibetan Service འདི་འདྲ་བསྐྱོན་པ་ཡིན་ན་ཏན་ཏན་འབྱོར་གྱི་རེད། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་གནང་། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི།